གང་གིས་མཚོན་དེ་མཚན་ཉིད་དུ། ཤེས་བྱ་དེའང་རྣམ་པ་གསུམ། ཤེས་པ་ཁྱད་པར་བྱེད་པ་སྟེ། ངོ་བོ་ཉིད་གང་མཚོན་བྱ་ཡང་ཞེས་པའི་སྐབས་སུ། ཐེག་ཆེན་སྦྱོར་བའི་མཚན་ཉིད་ཀྱི་མཚན་ཉིད་མཐའ་དཔྱད་པ་ལ་སྤྱིར་མཚན་མཚོན་འགལ་མི་འགལ་དཔྱད་པ། འདིར་བསྟན་མཚན་ཡུལ་ལ་དཔྱད་པ། མཚན་ཉིད་སོ་སོའི་ངོ་བོ་ལ་དཔྱད་པ། གཞུང་སོ་སོའི་དོན་ལ་དཔྱད་པ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་གཉིས་པ། འདིར་བསྟན་མཚོན་ཡུལ་ལ་མཐའ་དཔྱད་པ་ལ་གཞན་ལུགས་དགག་པ་རང་ལུགས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ལ་རྒྱུ་ཡིས་འབྲས་བུ་མཚོན་པ་དགག་པ། འབྲས་བུས་རྒྱུ་མཚོན་པ་དགག་པ་གཉིས་ཡོད་པ་ལས་གཉིས་པ་འབྲས་བུས་རྒྱུ་མཚོན་པ་དགག་པ་ལ་གཞན་ལུགས་བརྗོད་པ་དང་དེ་དགག་པ་གཉིས་ཡོད་པའི་ནང་ནས་གཉིས་པ་དེ་དགག་པ་ལ་བུ་སྟོན་གྱི་བཞེད་པ་དགག་པ་དང་མཁན་ཆེན་གཡག་པའི་བཞེད་པ་དགག་པ་གཉིས་ཡོད་པ་ལ་དང་པོ་གོང་དུ་སོང་ནས་གཉིས་པ་མཁན་ཆེན་གཡག་པའི་བཞེད་པ་དགག་པའི་སྐབས་སུ། ཆོས་རྗེ་གཡག་པ་གསོན་ཅིག་ད་འདི་གཡག་སྟོན་གྱི་རྟགས་གསལ་བཏང་བ་རེད། གཡག་སྟོན་གྱི་གསུང་དོན་དེ་རེད་བ། ཁོང་གི་གསུང་དོན་དེ་རེད། ཐེག་ཆེན་སྦྱོར་བའི་མཚན་ཉིད་དུ་གྱུར་པའི། དེ་ནས་ཤེས་མཚན་བྱེད་མཚན་ཁྱད་མཚན་དེ་ཚོ་རང་རྒྱུ་རྣམ་རྫོགས་སྦྱོར་བའི་འབྲས་བུ་ཡིན་མཁན་གྱི་ཤེས་མཚན་བྱེད་མཚན་ངོ་ཤེས་མཚན་བྱེད་མཚན་ཁྱད་མཚན་དེ་ཚོ་ཡིན་ཟེར་ནས་ཁས་བླངས་པ་རེད། ད་ཡིན་དུས་དེ་ནས་མཚན་ཉིད་དང་མཚོན་བྱ་གཉིས་པོ་དེ་རྒྱུ་འབྲས་འདྲ་པོ་ཁས་སོང་བ་རེད། དེའི་སྟེང་དུ་རྟགས་གསལ་བཏང་གི་ཡོད་རེད། རྣམ་རྫོགས་སྦྱོར་བའི་འབྲས་བུར་གྱུར་པའི་ཟེར་དུས། རྣམ་རྫོགས་སྦྱོར་བའི་འབྲས་བུ་ཡིན་པའི་ཟེར་ན། རྣམ་རྫོགས་སྦྱོར་བའི་འབྲས་བུ་ཡིན་མཁན་ཤེས་མཚན་ཁྱད་མཚན་བྱེད་མཚན་གསུམ་ཆོས་ཅན། རྣམ་རྫོགས་སྦྱོར་བའི་འབྲས་བུར་གྱུར་པ་ཟེར་དུས། རྣམ་རྫོགས་སྦྱོར་བའི་འབྲས་བུ་ཡིན་མཁན་ཤེས་མཚན་དང་གཅིག་ཁྱད་མཚན་དང་གཉིས་བྱེད་མཚན་གསུམ་པོ་ཆོས་ཅན། ཁྱོད་རང་རྒྱུ་རྣམ་རྫོགས་སྦྱོར་བའི་མཚན་ཉིད་མ་ཡིན་པར་ཐལ་ཟེར་དུས། རྣམ་རྫོགས་སྦྱོར་བའི་མཚན་ཉིད་མ་ཡིན་ཟེར་བ་དང་། ཐེག་ཆེན་སྦྱོར་བའི་མཚན་ཉིད་མ་ཡིན་ཟེར་བ་དོན་དག་གཅིག་པ་རེད། བྱས་ཙང་རང་རྒྱུ་རྣམ་རྫོགས་སྦྱོར་བའི་མཚན་ཉིད་མ་ཡིན་པར་ཐལ། ཆོས་ཅན། རྣམ་རྫོགས་སྦྱོར་བའི་འབྲས་བུར་གྱུར་པའི་ཤེས་བྱེད་ཁྱད་གསུམ་དང་། དེ་ནས་རང་རྒྱུ་རྣམ་རྫོགས་སྦྱོར་བའི་སྦྱོར་བ་དེ་ཉིད་མཚན་གཞི། དེ་ནས་མཚན་གཞི་ཟབ་པའི་སྦྱོར་བ་ལྟ་བུ་གཅིག་གི་སྟེང་དུ་གཞི་མཐུན་དུ་འདུ་བ་མི་སྲིད་པའི་ཕྱིར་ཏེ། མཚན་ཉིད་དང་མཚོན་བྱ་གཉིས། དེ་ནས་དུས་སྔ་ཕྱི་ཁྱད་པར་ཡོད་པའི་ཕྱིར་ཏེ་རྒྱུ་འབྲས་ཡིན་པའི་ཕྱིར་ཟེར་བ་རེད། ད་འདིར་ཁོང་གི་བཞག་རྒྱུའི་མཚན་ཉིད་དེ་དང་ཁོང་གི་བཞག་རྒྱུའི་མཚོན་བྱ་གཉིས་པོ་དེ་མཚན་གཞི་གཅིག་གི་སྟེང་དུ་གཞི་མཐུན་དུ་ཡོང་ཐུབ་ཀྱི་མི་འདུག་གསུངས་པ་རེད། ག་རེ་ཟེར་ན། མཚན་ཉིད་དང་མཚོན་བྱ་གཉིས་པོ་དེ་རྒྱུ་འབྲས་ཁས་ལེན་སོང་། རྒྱུ་འབྲས་ཁས་བླངས་དུས་མཚན་གཞི་གཅིག་གི་སྟེང་དུ་གཞི་མཐུན་དུ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་རྣམ་རྫོགས་སྦྱོར་བའི་འབྲས་བུར་གྱུར་པའི་ཤེས་བྱེད་བྱེད་གསུམ་ཆོས་ཅན། རང་རྒྱུ་རྣམ་རྫོགས་སྦྱོར་བའི་མཚན་ཉིད་མ་ཡིན་པར་ཐལ། ཆོས་ཅན། རང་རྒྱུ་རྣམ་རྫོགས་སྦྱོར་བའི་འབྲས་བུར་གྱུར་པའི་ཤེས་བྱེད་བྱེད་གསུམ་དང་། མཚོན་བྱ་རང་རྒྱུ་རྣམ་རྫོགས་སྦྱོར་བ་དེ་ཉིད་མཚན་གཞི་ཐེག་ཆེན་གྱི་སྦྱོར་བ་ཟབ་པའི་སྦྱོར་བ་ལྟ་བུ་གཅིག་གི་སྟེང་དུ་གཞི་མཐུན་དུ་འདུ་བ་མི་སྲིད་པའི་ཕྱིར་ཏེ། ཁྱོད་ཉིད་རྒྱུ་འབྲས་ཡིན་དུས་སྔ་ཕྱི་ཡོད་དགོས། སྔ་ཕྱི་ཡོད་དུས་མཚན་གཞི་གཅིག་གི་སྟེང་དུ་གཞི་མཐུན་དུ་འདུ་བ་མི་སྲིད་པའི་ཕྱིར་ཟེར། ཡང་ཐལ་འགྱུར་གྱིས་བཏང་དགོས་སྐྱོན་གཞན་ཡང་ཡོད་ཟེར། དེ་ཆོས་ཅན་ཟེར། དེ་ཆོས་ཅན་ཟེར་དུས་རྣམ་རྫོགས་སྦྱོར་བའི་འབྲས་བུར་གྱུར་པའི་ཤེས་བྱེད་ཤེས་མཚན་ཁྱད་མཚན་བྱེད་མཚན་གསུམ་ཆོས་ཅན། ཁྱོད་རང་རྒྱུ་རྣམ་རྫོགས་སྦྱོར་བའི་ནུས་པའི་མཚན་ཉིད་ཡིན་པར་ཐལ་ཟེར། འདི་མཚོན་ཚུལ་གྱི་སྐབས་སུ་བྱུང་སོང་རེད། བྱས་ཙང་དེ་ཆོས་ཅན་ཟེར་དུས། ད་ལྟ་ཞུས་མ་ཐག་པ་རྣམ་རྫོགས་སྦྱོར་བའི་འབྲས་བུར་གྱུར་པའི་ཤེས་མཚན་ཁྱད་མཚན་བྱེད་མཚན་གསུམ་པོ་དེ་ཆོས་ཅན། ཁྱོད་རྣམ་རྫོགས་སྦྱོར་བའི་མཚན་ཉིད་མ་ཡིན་པ། རང་རྒྱུ་རྣམ་རྫོགས་སྦྱོར་བའི་ནུས་པའི་མཚན་ཉིད་ཡིན་པར་ཐལ། ག་རེ་རེད་ཟེར་དུས། རང་རྒྱུ་རྣམ་རྫོགས་སྦྱོར་བའི་ནུས་པ་དེ་མཚོན་བྱེད་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རྟགས་ཁས། ག་དུས་ཁས་བླངས་པ་རེད་ཟེར་ན། མཚོན་ཚུལ་བཤད་པའི་སྐབས་སུ། དེ་ནི་རང་རྒྱུ་རྣམ་རྫོགས་སྦྱོར་བའི་འབྲས་བུར་གྱུར་པའི་ཤེས་བྱེད་བྱེད་གསུམ་མཚན་གཞི། རང་རྒྱུ་རྣམ་རྫོགས་སྦྱོར་བའི་བྱེད་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་དུ་མཚོན། རང་རྒྱུ་རྣམ་རྫོགས་སྦྱོར་བའི་ནུས་པ་མཚོན་པར་བྱེད་པའི་རྟོག་པ་ཡིན་པའི་ཕྱིར་ཞེས་པའི་སྐབས་སུ་ཁས་བླངས་སོང་ཟེར་བ་རེད། ག་ཟེར་ན། མཚོན་ཚུལ་བཤད་པའི་སྐབས་སུ། རང་རྒྱུ་རྣམ་རྫོགས་སྦྱོར་བའི་ནུས་པ་མཚོན་པར་བྱེད་པའི་རྟོག་པ་ཡིན་པའི་ཕྱིར་ཟེར་རྟགས་བཀོད་ཁས་བླངས་པ་ཡིན་དུས། ཨ་ནི་ཆོས་ཅན་དེ། དེ་ནི་རྣམ་རྫོགས་སྦྱོར་བའི་ནུས་པ་མཚོན་བྱེད་ཡིན་པར་ཁས་བླངས་སོ། དེ་ཁས་བླངས་ན་རྣམ་རྫོགས་སྦྱོར་བའི་མཚན་ཉིད་ཆགས་ཀྱི་མ་རེད། ཐེག་ཆེན་སྦྱོར་བའི་མཚན་ཉིད་ཀྱི་མཚན་ཉིད་ཆགས་ཀྱི་མ་རེད། རྣམ་རྫོགས་སྦྱོར་བའི་ནུས་པའི་མཚན་ཉིད་ཆགས་འགྲོ་གི་རེད་ཟེར། རྟགས་ཁས། གཞན་དག་ཡང་ཐལ་འགྱུར་གཞན་ཡང་སྐྱོན་འདུག་ཟེར། སྐྱོན་གཞན། རྣམ་རྫོགས་སྦྱོར་བ་རྒྱུད་ལྡན་གྱི་གང་ཟག་ཡིན་ན། རྣམ་རྫོགས་སྦྱོར་བ་དེའི་མཚན་ཉིད་དུ་གྱུར་པའི་ཤེས་ཁྱད་བྱེད་གསུམ་པོ་རྒྱུད་ལྡན་ཡིན་དགོས་པས་ཁྱབ་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་ན། རྣམ་རྫོགས་སྦྱོར་བའི་མཚན་ཉིད་དུ་གྱུར་པའི་ཤེས་ཁྱད་བྱེད་གསུམ་གྱི་མ་མཐའི་ས་མཚམས་དེ་ཐེག་ཆེན་ཚོགས་ལམ་ནས་འགོ་བཙུགས་ནས་ཡང་མཐའི་ས་མཚམས་རྫོགས་པའི་སངས་རྒྱས་བར་དུ་འཇོག་པར་དེ་ཁྱེད་རང་ལུགས་ལ་འཐད་ལྡན་ཡིན་པའི་ཕྱིར་ཟེར། ད་འདོད་ན་ཟེར་དུས་རང་རྒྱུ་མ་རེད། འདོད་ན་ཟེར་དུས་རྣམ་རྫོགས་སྦྱོར་བ་རྒྱུད་ལྡན་ཡིན་ན་དེའི་མཚན་གཞི་མཚན་ཉིད་དུ་གྱུར་པའི་ཤེས་ཁྱད་བྱེད་གསུམ་རྒྱུད་ལྡན་ཡིན་དགོས་པར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན། དེ་ནི་ཧ་ཅང་ཐལ་བ་ཁས་བླངས་ཏེ་ཟེར། ད་ཧ་ཅང་ཐལ་བ་ཁས་བླངས་སོང་རེད་ཟེར་རེད། ཧ་ཅང་ཐལ་བ་ག་འདྲ་ཁས་ལེན་གི་རེད་ཟེར་དུས། འོ་ན་རྣམ་རྫོགས་སྦྱོར་བ་སྐད་ཅིག་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཆོས་ཅན། ད་དེར་ཐལ་ཟེར་དུས། ན་ནི་རྣམ་རྫོགས་སྦྱོར་བ་དེའི་མཚན་ཉིད་དུ་གྱུར་པའི་ཤེས་ཁྱད་བྱེད་གསུམ་པོ་རྒྱུད་ལྡན་ཡིན་པ་དེར་ཐལ། དེའི་ཕྱིར་ཟེར་དུས་རྣམ་རྫོགས་སྦྱོར་བ་རྒྱུད་ལྡན་ཡིན་པ་དེའི་ཕྱིར། ད་འདོད་ན་ཟེར་དུས་དེ་རེད་བ། རྣམ་རྫོགས་སྦྱོར་བ་དེའི་མཚན་ཉིད་དུ་གྱུར་པའི་ཤེས་ཁྱད་བྱེད་གསུམ་རྒྱུད་ལྡན་ཡིན་པར་ཐལ་ཟེར་ན་འདོད་དོ་ཟེར་བ་ཡིན་ན། དེ་ནི་དེའི་རྒྱུད་ལྡན་ཟེར་དུས་རྣམ་རྫོགས་སྦྱོར་བ་སྐད་ཅིག་དང་པོ་ལ་གནས་པའི་བྱང་སེམས་དེའི་རྒྱུད་ཀྱི་དེ་ནི་རྒྱུད་ཀྱི་རྣམ་རྫོགས་སྦྱོར་བ་དེའི་མཚན་ཉིད་དུ་གྱུར་པའི་ཤེས་ཁྱད་བྱེད་གསུམ་ཆོས་ཅན། ཆོས་ཅན་ཁྱོད་རང་རྒྱུད་རྣམ་རྫོགས་སྦྱོར་བ་སྔོན་སོང་ཡིན་པར་ཐལ། ག་རེ་རེད་ཟེར་ན། རྣམ་རྫོགས་སྦྱོར་བ་དེའི་འབྲས་བུར་གྱུར་པའི་རྟོགས་པ་དེ་ཤེས་ཁྱད་བྱེད་གསུམ་ནང་ཚན་ཡིན་པའི་ཕྱིར་ཟེར་བ། འདིའི་རྟགས་ཁྱེད་རང་གིས་ཆ་ཚང་ཁས་བླངས་ཚར་བ་རེད། ག་དུས་ཁས་བླངས་པ་རེད་ཟེར་ན་མཚན་ཉིད་ངོས་བཟུང་བའི་སྐབས་སུ་ཁས་བླངས་ཟེར་བ་རེད། གོང་དུ་དེ་ནི་མཁན་ཆེན་པ་ཁོ་རང་གིས་ཐེག་ཆེན་སྦྱོར་བའི་མཚན་ཉིད་དུ་གྱུར་པའི་ཤེས་ཁྱད་བྱེད་གསུམ་ནི་རང་རྒྱུད་རྣམ་རྫོགས་སྦྱོར་བའི་འབྲས་བུར་གྱུར་པའི་ཤེས་ཁྱད་བྱེད་གསུམ་ཡིན་ལ་ཞེས་པའི་སྐབས་སུ་རྟགས་ཁས་ཟེར་བ་རེད། དེ་འདྲ་ཡིན་དུས་ཧ་ཅང་ཐལ་བ་ཁས་བླངས་སོང་བ་རེད་ཟེར་བ་རེད། ད་དེ་མ་བྱུང་བ་རེད། འདིའི་བར་དུ་ཨ་ནི་འབྲས་བུའི་རྒྱུ་མཚོན་པ་དེ་བཀག་སོང་བ་རེད། ད་གཉིས་པ་རང་ལུགས་བཞག་པ་རེད། གཉིས་པ་རང་ལུགས་བཞག་པ་ལ་ཟེར། གཉིས་པ་རང་ལུགས་བཞག་པ་ལ། དེ་རེད། གཉིས་པ་རང་ལུགས་བཞག་པ་ལ། གཉིས་པ་རང་ལུགས་བཞག་པ་ལ། གཞུང་ལས་ཇི་ལྟར་བསྟན་པའི་ཚུལ། གཞུང་ལས་ཟེར་དུས་གང་གིས་ཚུལ་དེའི་མཚན་ཉིད་དུ། ཤེས་བྱ་དེའང་རྣམ་པ་གསུམ་ལ་སོགས་པའི་གཞུང་ལས། ཨ་ནི་ཤེས་མཚན། ཁྱད་མཚན། བྱེད་མཚན། ངོ་བོ་ཉིད་མཚན་ཇི་ལྟར་བསྟན་པའི་ཚུལ། གཅིག་བྱས། དེ་ལྟར་བསྟན་པའི་མཚོན་ཚུལ་ཟེར་ན་དེ་ནི། གཞུང་ལས་ཤེས་མཚན། ཁྱད་མཚན། བྱེད་མཚན། ངོ་བོ་ཉིད་མཚན་དེ་ལྟར་བསྟན་པའི་སྐབས་སུ་མཚན་ཉིད་དེ་རྣམས་ཀྱི་མཚན་གཞི་སྦྱོར་བ་སྟེ་ཐེག་ཆེན་སྦྱོར་བ་མཚོན་པའི་མཚོན་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ནི་གཞུང་ལས་ཇི་ལྟར་བསྟན་པའི་ཚུལ་བཤད་པ་ལ། རྣམ་རྫོགས་རྣམ་པ་སྦྱོར་བར་བཅས་རྣམས་དང་ཟེར་དུས་ད་འདི་འགྲེལ་པ་ཡིན་ནའི་རྩ་བ་ཡིན་ནའི་ད་རྙེད་མ་སོང་། ད་འདི་རྗེས་ལྟ་ན་འགྲིག་རེད། རྣམ་རྫོགས་རྣམ་པ་སྦྱོར་བར་བཅས་རྣམས་དང་ཞེས་པའི་རྩ་འདི་ཕལ་ཆེར་འགྲེལ་པ་དོན་གསལ་གྱི་ཚིག་རེད། རྣམ་པ་སྦྱོར་བ་སྦྱོར་བར་ཟེར་ར་དེ་ག་འདྲ་ཡིན་ན་རྣམ་པ་སྦྱོར་བ་བཅས་རྣམས་དང་ཞེས་པའི་སྐབས་སུ། ཨ་ནི་སྦྱོར་བ་བཤད་པ་རེད་ཟེར། ད་ཐེག་པ་ཆེན་པོའི་སྦྱོར་བ་བཤད་པ་རེད། ཐེག་ཆེན་སྦྱོར་བ་དེ་ག་འདྲ་ཅིག་བཤད་པ་རེད་ཟེར། ཐེག་ཆེན་སྦྱོར་བ་ག་འདྲ་བཤད་པ་རེད་ཟེར་ན། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་ཟེར། དང་པོར་མཁྱེན་པ་གསུམ་ལ་དེ་ནི་ཐོས་བསམ་བྱས། དེ་ནི་ཐོས་བསམ་གྱི་དོན་དག་དེ་གཏན་ལ། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་ཟེར་ན། མཁྱེན་པ་གསུམ་ལ་ཐོས་བསམ་བྱས་ནས་དོན་དག་ཐག་བཅད། ཐག་བཅད་པའི་དོན་དག་དེ་ཨ་ནི་བསྒོམ་བྱ་རྣམ་པ་ལ་ཚུར་བསྡུས་ནས་ཨ་ནི་སྒོམ་མཁན་གྱི་སྦྱོར་བ་གཅིག་གོང་དུ་རྣམ་པ་སྦྱོར་བ་བཅས་རྣམས་དང་ཞེས་པའི་སྐབས་སུ་སྟོན་པ་རེད་ཟེར་བ་རེད། ད་དེ་སྟོན་པ་ལ། འདི་སྟོན་པ་ལ་སྟོན་སྟངས་ཅི་ཡོད་རེད་ཟེར། སྟོན་པ་ལ་དེ་ནས་བསྒོམ་བྱའི་རྣམ་པ་ནས་དུ་ཟེར་ན་བསྒོམ་བྱ་རྣམ་པ་ག་ཚོད་བསྟན་པ་རེད། སྒོམ་པར་བྱེད་མཁན་གྱི་སྦྱོར་བ་དེ་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན་ཟེར། ས་བཅད་དང་པོ་ལ་བསྒོམ་བྱ་རྣམ་པ་ལ་དུ་ཞེས་པ་ལ་ཨ་ནི་173ཟེར་ན་ད་ དེ་ནས་བསྒོམ་བྱ་རྣམ་པ་དེ་ལ་173བཤད་ཀྱི་ཡོད་རེད་ཟེར་བ་རེད། ཕྱི་མ་སྒོམ་བྱེད་ཀྱི་སྦྱོར་བ་དེ་ལ་སྦྱོར་བ་20ཐམ་པ་ཡོད་རེད་ཟེར་བ་རེད། འདི་གནས་སྐབས་ཀྱི་སྦྱོར་བ་ལྔ། དེ་ནས་རང་བཞིན་གྱི་སྦྱོར་བ་ལྔ། གནས་སྐབས་ཀྱི་སྦྱོར་བ་15ཟེར་གྱི་དེ་རེད། དེ་འོག་ལ་འགྲེལ་པའི་སྐབས་ལ་ཡོང་གི་འདུག་སྦྱོར་བ་20ཐམ་པ་ཡོད་རེད་ཞེས་སྟོན་པ་ནི། ཨ་ནི་དང་པོ་དེ་རེད། བསྒོམ་བྱ་རྣམ་པ་173སྟོན་པའི་གཞུང་། བཞི་བཤད་པ་ཡི་བྱེ་བྲག་རྣམས། རྣམ་པ་ཞེས་བྱ་མཚན་ཉིད་དེ། ལ་སོགས་པའི་དེ་རྣམ་པ་སྟོན་པར་བྱེད་པའི་གཞུང་རྣམས་ཀྱིས་སྟོན་པ་རེད་ཟེར་བ་རེད། ད་དེ་ནི་དེ་སྒོམ་བྱེད་ཀྱི་སྦྱོར་བ་དེ་ཚོ་ག་ནས་བསྟན་པ་རེད་ཟེར་ན། གཟུགས་ལ་སོགས་པ་མི་གནས་ཕྱིར། དེ་ལ་སྦྱོར་བ་དེ་ནི་བཀག་པའི་ཕྱིར་ལ་སོགས་པའི་སྦྱོར་བ་སྟོན་བྱེད་ཀྱི་གཞུང་རྣམས་ཀྱིས་སྟོན་པ་རེད་ཟེར་བ་རེད། འོ་ན་སྒོམ་བྱེད་ཀྱི་སྦྱོར་བ་ཟེར། ད་སྒོམ་བྱེད་ཀྱི་སྦྱོར་བ་ཟེར་ན་སྒོམ་མཁན་གྱི་སྦྱོར་བ་དེ་ཟེར་དགོས་རེད། སྒོམ་བྱེད་ཀྱི་སྦྱོར་བ་ཟེར་ན་སྒོམ་མཁན་གྱི་སྦྱོར་བ་དེ། ཨ་ནི་བསྒོམ་བྱ་རྣམ་པ་བསྒོམ་པའི་གནས་སྐབས་སུ་ཟེར་བ། ད་སྒོམ་མཁན་གྱི་ཐེག་པ་ཆེན་པོའི་སྦྱོར་བ། སྦྱོར་བ་ཟེར་ན་ཏིང་ངེ་འཛིན་རེད། སྒོམ་མཁན་གྱི་ཐེག་པ་ཆེན་པོའི་ཏིང་ངེ་འཛིན་དེ་གིས་བསྒོམ་བྱ་རྣམ་པ་དེ། བསྒོམ་པར་བྱ་བ་རྣམ་པ་དེ་བསྒོམ་པའི་སྐབས་སུ་ཐོབ་པའི་ཕན་ཡོན་ཟེར་ན། དེའི་གནས་སྐབས་སུ་བྱུང་བའི་ཡོན་ཏན་དེ་ཚོ་དང་། དེ་བསྒོམ་པ་ལ་ཟེར་ན། སྒོམ་མཁན་ཐེག་ཆེན་གྱི་ཏིང་ངེ་འཛིན་གྱིས་བསྒོམ་བྱ་རྣམ་པ་དེ་ཚོ་བསྒོམ་པའི་སྐབས་སུ། བར་དུ་གཅོད་པའི་སྐྱོན་ཟེར་ན་བར་ཆད་ཀྱི་སྐྱོན་དེ་ཚོ་ག་འདྲ་ག་འདྲ་ཡིན་པ། དེ་ཚོ་ག་རེ་རེད་ཟེར་བ། ད་ཕན་ཡོན་ནི་གང་ཟེར་དུས། འོ་ན་སྒོམ་བྱེད་སྦྱོར་བ་དེ་ཟེར་ན། སྒོམ་བྱེད་སྦྱོར་བ་ཟེར་ན་སྒོམ་མཁན་གྱི་ཏིང་ངེ་འཛིན་རེད། སྒོམ་མཁན་གྱི་ཏིང་ངེ་འཛིན་དེ་ཡིས་བསྒོམ་བྱ་རྣམ་པ་བསྒོམ་པའི་སྐབས་སུ་ཟེར་ན། ད་བསྒོམ་པར་བྱ་བ་དེ་ནི་རྣམ་པ་173དེ་བསྒོམ་པའི་སྐབས་སུ། ཚུར་ཐོབ་ཡས་ཀྱི་ཡོན་ཏན་ཅིག་ཡོད་རེད། དེ་ཚོ་གང་དང་གང་རེད་ཟེར་བ་རེད། དེ་བསྒོམ་པ་ལ་ཟེར་ན་སྒོམ་མཁན་གྱི་ཏིང་ངེ་འཛིན་གྱིས་བསྒོམ་བྱ་ཐེག་པ་ཆེན་པོའི་རྣམ་པ་དེ་ཚོ་བསྒོམ་པའི་སྐབས་སུ་བར་ཆད་བྱེད་མཁན་གྱི་སྐྱོན་དེ་ཚོ་ཡོད་རེད། དེ་ཡིན་དུས་བར་ཆད་བྱེད་མཁན་གྱི་སྐྱོན་དེ་ཚོ་གང་དང་གང་རེད་ཟེར་བ་རེད། དྲི་བ་གཉིས་བྱས། དྲི་བ་གསུམ་པ། སྦྱོར་བ་དེ་རྣམས་གཏན་ལ་ཕབ་པར། དེ་ལྟ་བུའི་སྒོམ་མཁན་གྱི་ཐེག་པ་ཆེན་པོའི་སྦྱོར་བ། སྒོམ་མཁན་གྱི་ཐེག་པ་ཆེན་པོའི་ཏིང་ངེ་འཛིན་དེ་གཏན་ལ་དེ་ནས་འབེབས་པར་བྱེད་པ་ཟེར་ན། ད་ཐག་བཅད་མཁན་གྱི། འདི་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་ཐག་བཅད་མཁན་གྱི་ཨ་ནི་མཚན་ཉིད་དེ་ཚོ་གང་དང་གང་ཡིན་ཟེར་དྲི་བ་གསུམ་བཏང་བ་རེད། དེ་རྣམས་རིམ་པ་བཞིན་དུ་སྟོན་པ་རེད་ཟེར། ཡོན་ཏན་སྐྱོན་མཚན་ཉིད་དེ་རྣམས་རིམ་པ་བཞིན་དུ་བསྟན་པའི་གཞུང་ཡོད་རེད་ཟེར། དཔེར་ན་དེ་རེད་བ། ག་སོ་རེད། བདུད་ཀྱི་མཐུ་འཇོམས་ལ་སོགས་པ་ཞེས་སོགས་ཀྱིས། དེ་ནས་ཐེག་ཆེན་གྱི་སྦྱོར་བ་སྐབས་སུ་བྱུང་བའི་ཡོན་ཏན་དེ་སྟོན། ཡོན་ཏན་ཚོ་སྟོན་དགོས་རེད། དེ་ཡིན་དུས་དེ་ཚོ་ཡོན་ཏན་བསྟན་པའི་གཞུང་གིས་དེ་ཡོན་ཏན་ཚོ་བཤད་ཀྱི་ཡོད་རེད་ཟེར་བ་རེད། དེ་ནས་སྐྱོན་ནི་14ར་བཅས་པ་ལ་སོགས་པ་དེ་ཚོ་ཐེག་ཆེན་གྱི་སྦྱོར་བ་སྒོམ་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ཚོ་རེད། དེ་ཚོ་སྐྱོན་སྟོན་པའི་གཞུང་གིས་སྟོན་དགོས་པ་རེད་ཟེར་བ་རེད། བྱས་ཙང་དྲི་བ་དང་པོའི་ལན་དེ། ཐེག་པ་ཆེན་པོའི་སྦྱོར་བ་སྒོམ་པའི་སྐབས་སུ་ཐོབ་པའི་ཡོན་ཏན་དེ་ཚོ། དེ་ནས་བདུད་ཀྱི་མཐུ་འཇོམས་ལ་སོགས་པ་ཞེས་པའི་ཡོན་ཏན་སྟོན་པའི་གཞུང་གིས་བསྟན་དགོས་པ་རེད་ཟེར་བ་རེད། ཐེག་ཆེན་གྱི་སྦྱོར་བ་སྒོམ་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ཚོ། དེ་ནས་སྐྱོན་ནི་14ར་བཅས་པ། སྐྱོན་ནི་14ར་བཅས་པ་ལ་སོགས་པའི་སྐྱོན་སྟོན་པའི་གཞུང་རྣམས་ཀྱིས་སྟོན་དགོས་པ་རེད་ཟེར་བ་རེད། ད་དེ་ནས་ཐེག་ཆེན་གྱི་སྦྱོར་བ་དེ་འདི་མ་གཏོགས་འགྲོ་ས་མེད། འདི་རང་ཡིན་ཟེར་ཐག་བཅད་མཁན་གྱི་མཚན་ཉིད་དེ་ཚོ་གང་གིས་མཚོན་ཏེ་མཚན་ཉིད་དེ་ལ་སོགས་མཚན་ཉིད་ཀྱི་གཞུང་རྣམས་ཀྱིས་བསྟན་པ་ཡིན་ཟེར་བ་རེད། འོ་ད་འདི་བཤད་སོང་ར། དེ་དྲི་བ། འོ་ན་མཚན་ཉིད་དེ་སྟོན་པར་བྱེད་གཞུང་རྣམས་ཀྱིས་ཐེག་ཆེན་གྱི་འཇུག་པ་ཇི་ལྟར་གཏན་ལ་ཕབ་ཟེར། ད་འོ་ན་གང་གིས་མཚོན་ཏེ་མཚན་ཉིད་དུ་ཞེས་སོགས་མཚན་ཉིད་སྟོན་པར་བྱེད་པའི་གཞུང་རྣམས་ཀྱིས། དེ་ནས་ཐེག་ཆེན་གྱི་སྦྱོར་བ་དེ་ཇི་ལྟར་གཏན་ལ་ཕབ་ཟེར། ཐེག་པ་ཆེན་པོའི་སྦྱོར་བ་དེ་འདི་མ་གཏོགས་དོན་དག་འགྲོ་ས་མེད། འདི་ལས་ལྷག་པ་མེད་ཟེར་ཐག་བཅད་སྟངས་ག་འདྲ་རེད་ཟེར་བ་རེད། དེའི་ལན་ལ། སྤྱིར་ཐེག་ཆེན་གྱི་སྦྱོར་བ་ནི་ཐབས་ཤེས་ཟུང་འཇུག་ཡིན་པས་ཟེར། སྤྱིར་བཏང་ནི་ཐེག་པ་ཆེན་པོའི་སྦྱོར་བ་ཟེར་ན་ཐེག་པ་ཆེན་པོའི་ཏིང་ངེ་འཛིན་ཟེར། སྤྱིར་བཏང་ནི་ཐེག་པ་ཆེན་པོའི་ཏིང་ངེ་འཛིན་ཟེར་མཁན་དེ་ཐབས་ཤེས་ཟུང་འཇུག་ཡིན་ལ་ཟེར་ན། ཐབས་སྙིང་རྗེ་ཆེན་པོ་དང་ཤེས་རབ་སྤྲོས་བྲལ་རྟོགས་པའི་བློ་གཉིས་དབྱེར་མེད་ཀྱི་ཉམས་ལེན་ཅིག་ལ་ཟེར་གྱི་ཡོད་རེད། བྱས་ཙང་། དེ་ཡིན་དུས་ཤེས་རབ་རྟོགས་པའི་ཆ་ཟེར་ན། ཤེས་རབ་རྟོགས་པའི་ཆ་ཟེར་ན་གནས་ལུགས་རྟོགས་པའི་ཤེས་རབ་རྟོགས་པའི་ཆ་དེ་ཚོ་མཚན་ཉིད་བཞི་ནང་ནས་ཤེས་མཚན་གྱིས་སྟོན་གྱི་ཡོད་རེད། འཕྲིན་ལས་ཀྱི་ཆ་ཟེར་ན་མཛད་པ་རེད། ཐེག་པ་ཆེན་པོའི་སྦྱོར་བ་གི་ལས་ཀ། འཕྲིན་ལས་ཀྱི་ཆ་ཟེར་ཐེག་པ་ཆེན་པོའི་སྦྱོར་བའི་ལས་ཀ། ཐེག་པ་ཆེན་པོའི་སྦྱོར་བའི་འཕྲིན་ལས་ཀྱི་ཆ་དེ་ཚོ་ཨ་ནི་མཚན་ཉིད་བཞིའི་ནང་ནས་བྱེད་མཚན་གྱིས་སྟོན་གྱི་ཡོད་རེད་ཟེར་བ་རེད། ཨ་ནི་མཚོན་བྱ་སྦྱོར་བ་རང་གི་ངོ་བོ་ཟེར་དུས། མཚོན་བྱ་ཐེག་པ་ཆེན་པོའི་སྦྱོར་བ་ཁོ་རང་རང་ཨ་ནི་ངོ་བོ་ཉིད་མཚན་གྱིས་སྟོན་གྱི་ཡོད་རེད་ཟེར། བྱས་ཙང་དེ་ལྟ་བུའི་ཐབས་ཤེས་ཟུང་འཇུག་གི་སྦྱོར་བ་དེ། དེ་ཡིན་དུས་དེ་ལྟ་བུའི་གོང་དུ་བཤད་ཟིན་པ་དེ་ལྟ་བུའི་ཐབས་ཤེས་ཟུང་འཇུག་གི་ཐེག་པ་ཆེན་པོའི་སྦྱོར་བ་དེ་ཐེག་དམན་གྱི་རྟོགས་རིགས་ལས་ཁྱད་པར་དུ་འཕགས་པའི་དེ་ནི་ག་སོ་རེ་སྦྱོར་བ་ཡིན་པས་ཁྱབ་པ་རེད། ད་དེ་ལྟ་བུའི་ཟེར་དུས། དེ་ནས་ཤེས་མཚན་གྱིས་བསྟན་པའི་ཐེག་པ་ཆེན་པོའི་སྦྱོར་བ། བྱེད་མཚན་གྱིས་བསྟན་པའི་ཐེག་པ་ཆེན་པོའི་སྦྱོར་བ། ངོ་བོ་ཉིད་མཚན་གྱིས་བསྟན་པའི་ཐེག་པ་ཆེན་པོའི་སྦྱོར་བ། འདི་གསུམ་ཆར་ཡང་ཐབས་ཤེས་ཟུང་འཇུག་རེད་དེ་རེད། བྱས་ཙང་དེ་ལྟ་བུའི་ཐབས་ཤེས་ཟུང་འཇུག་གི་ཐེག་པ་ཆེན་པོའི་སྦྱོར་བ་དེ་ཡིན་ན་ཐེག་དམན་ལས་རྟོགས་རིགས་ཁྱད་པར་དུ་འཕགས་པའི་སྦྱོར་བ་ཡིན་པས་ཁྱབ་པ་རེད། དེ་ཡིན་དུས་དེ་འདྲའི་གི་ད་གཞུང་གིས་སྟོན་པའི་སྦྱོར་བ་དེ་ཡིན་ན་ཐེག་ཆེན་ཁོ་ན་ལ་མ་གཏོགས་གཞན་ལ་མེད་དོ་ཞེས་པ་དེ་ཚོ་ཁྱད་མཚན་གྱི་གཞུང་གིས་སྟོན་པ་རེད་ཟེར། ཁྱད་མཚན་གྱི་གཞུང་གིས་སྟོན་པ་ཡིན་ཟེར་བ་རེད། མདོར་ན་འདི་ག་རེ་ཟེར་བ་རེད་ཟེར་དུས། དེ་ནས་འདི་གི་ཟེར་དུས། གོང་དུ་བཤད་ཟིན་པའི་ཤེས་མཚན་གྱིས་བསྟན་པའི་ཐེག་པ་ཆེན་པོའི་སྦྱོར་བ། གོང་དུ་བཤད་པའི་དེ་བཤད་ཚར་བའི་དེ་ནས་ཁྱད་མཚན་བྱེད་མཚན་གྱིས་བསྟན་པའི་ཐེག་པ་ཆེན་པོའི་སྦྱོར་བ། གོང་དུ་བཤད་ཟིན་པའི་ངོ་བོ་ཉིད་མཚན་གྱིས་བསྟན་པའི་ཐེག་པ་ཆེན་པོའི་སྦྱོར་བ་ཡིན་ནས་བཟུང་ནས། དེ་ནས་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་ཡོད་པས་ཁྱབ་པ་རེད་དེ་རེད། ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་ཡོད་པས་ཁྱབ་ན་གནས་ལུགས་སྤྲོས་བྲལ་རྟོགས་པའི་ཤེས་རབ་ཡོད་པས་ཁྱབ་སོང་བ་རེད། དེ་ཡིན་དུས་ཐེག་དམན་དེ་ཐེག་དམན་གྱི་རྟོགས་རིགས་ལས་དེ་ནས་ཁྱད་པར་དུ་འཕགས་པའི་རྟོགས་རིགས་ཡོད་མཁན་གྱི་སྦྱོར་བ་ཡིན་པས་ཁྱབ་སོང་བ་རེད། དེ་འདྲའི་གི་ད་ནས་ཐེག་དམན་གྱི་རྟོགས་རིགས་ལས་ཁྱད་པར་དུ་འཕགས་པའི་རྟོགས་རིགས་དེ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་རེད། འདི་ཐེག་པ་ཆེན་པོ་ཁོ་ན་ལ་མ་གཏོགས་ཡོད་མ་རེད། བྱས་ཙང་ཁྱད་པར་དུ་འཕགས་ཟེར་ན་ཁྱད་མཚན་གྱི་གཞུང་གིས་སྟོན་པ་ཡིན་ཟེར་དགོས་རེད། ཐེག་ཆེན་གྱི་སྦྱོར་བ་དེའང་སྔར་ཐོས་བསམ་གྱིས་གཏན་ལ་ཕབ་པའི་ཚེ་ཟེར་ན། སྒོམ་པར་བྱེད་མཁན་ཐེག་པ་ཆེན་པོའི་སྦྱོར་བ་དེའང་སྔར་ཏེ་དང་པོ་ཐོས་བསམ་གྱིས་གཏན་ལ་ཕབ་པའི་སྐབས་སུ། དེ་ནས་མཁྱེན་གསུམ་དུ་བསྡུས་ནས་གཏན་ལ་ཕབ་པ་རེད། དེ་ནས་དེ་རྣམ་པར་བསྡུས་པའི་ཚེའང་སང་ཐེག་ཆེན་གྱི་སྦྱོར་བ་དེ་བསྒོམ་བྱ་རྣམ་པ་ལ་བསྡུས་པའི་སྐབས་སུ་ཡང་མཁྱེན་གསུམ་གྱི་རྣམ་པ་གསུམ་དུ་བསྡུས་པས་བྱས་ཙང་རྣམ་པ་སྒོམ་མཁན་གྱི་སྒོམ་བྱེད་ཀྱི་སྦྱོར་བ་དེ་ལ་ཡང་དེ་ནས་བསྒོམ་བྱ་མཁྱེན་པ་གསུམ་གྱི་ད་རྣམ་པ། བསྒོམ་བྱ་མཁྱེན་པ་གསུམ་གྱི་རྣམ་པ་གསུམ་བྱུང་བ་རེད། བྱུང་བ་ཡིན་དུས་སྐབས་དོན་བསྒོམ་བྱ་རྣམ་པ་ནི་དུ་ཞེས་པའི་བསྒོམ་བྱ་རྣམ་པ་དེ་ལ་ནི་173བྱུང་བ་སྐབས་ཀྱི་དོན་ཡིན་ལ་ཟེར་བ་རེད། དེ་རེ་རེ་ལ་ཡང་ཟེར་ན། ཐེག་ཆེན་གྱི་སྒོམ་པར་བྱེད་མཁན་ཐེག་ཆེན་གྱི་སྦྱོར་བ་དེ་རེ་རེ་ལ་ཡང་གནས་ལུགས་རྟོགས་པའི་ཆ་ཅིག་ཡོད་རེད། ཤེས་རབ་ཟེར་གྱི་ཡོད་རེད། ཤེས་རབ་སྟེ་ད་དེ་རེ་རེ་ལ་ཡང་ཟེར་སྒོམ་བྱེད་ཐེག་པ་ཆེན་པོའི་སྦྱོར་བ་དེ་རེ་རེ་ལ་ཡང་ཤེས་རབ་སྟེ་གནས་ལུགས་རྟོགས་པའི་ཆ་གཅིག་ཐབས་ཏེ་མཛད་པ་འཕྲིན་ལས་ཀྱི་ཆ་གཅིག་ཨ་ནི་མཚོན་བྱ་སྦྱོར་བ་རང་གི་ངོ་བོ་ཟེར་ན་མཚོན་བྱ་ཐེག་པ་ཆེན་པོའི་སྦྱོར་བ་ཁོ་རང་རང་ཡིན་པའི་ཆ་གསུམ་གསུམ་དུ་གནས་པས་བྱས་ཙང་དེ་ནས་ད་ཐེག་པ་ཆེན་པོའི་སྦྱོར་བ་དེ་རེ་རེ་ལ་ཡང་ཤེས་མཚན་བྱེད་མཚན་ངོ་བོ་ཉིད་མཚན་ཟེར་ནས། འོ་རེད། ད་དེ་རེད། གནས་པ་ཡིན་དུས་ཟེར་བ་རེད། དེ་རེ་རེ་ལ་ཡང་ཤེས་རབ་དང་ཐབས་དང་མཚོན་བྱ་རང་གི་མཚོན་བྱ་སྦྱོར་བ་རང་གི་ངོ་བོ་གསུམ་གསུམ་དུ་གནས་པས་ཟེར་དུས། ཐེག་པ་ཆེན་པོའི་སྒོམ་བྱེད་ཐེག་པ་ཆེན་པོའི་སྦྱོར་བ་དེ་རེ་རེ་ལ་ཡང་དེ་ནས་གསུམ་གསུམ་ཡོད་རེད་ཟེར་བ་རེད། ཤེས་རབ་སྟེ་གནས་ལུགས་རྟོགས་པའི་ཆ་གཅིག་ཐབས་ཏེ་མཛད་པ་འཕྲིན་ལས་ཀྱི་ཆ་གཅིག་དེ་ནི་སྦྱོར་བ་རང་གི་མཚོན་བྱ་སྦྱོར་བ་རང་གི་ངོ་བོ་ཟེར་ན། དེ་ནི་མཚོན་བྱ་ཐེག་པ་ཆེན་པོ་སྦྱོར་བ་རང་ཡིན་པའི་ཆ་སྟེ་གསུམ་གསུམ་དུ་གནས་པ་ཡིན་དུས། དེ་ནི་མཚན་ཉིད་ཤེས་མཚན་བཤད་པའི་སྐབས་དང་བྱེད་མཚན་བཤད་པའི་སྐབས་དང་ངོ་བོ་ཉིད་མཚན་བཤད་པའི་སྐབས་སུ་རེ་རེ་ལ་ཡང་དེ་ནི་ཤེས་མཚན་བྱེད་མཚན་ངོ་བོ་ཉིད་མཚན་ཟེར་ནས་བཤད་དགོས་རེད། དཔེར་ན། གཞི་ཤེས་ཀྱི་སྦྱོར་བ་བཤད་པའི་སྐབས་སུ་དེ་ནི་གཞི་ཤེས་ཀྱི་ཤེས་མཚན། ལམ་ཤེས་ཀྱི་ཤེས་མཚན། རྣམ་མཁྱེན་གྱི་ཤེས་མཚན་བཤད་དགོས་རེད། དེ་ནས་ཡང་བྱེད་མཚན་བཤད་པའི་སྐབས་སུ་ཡང་དེ་ནས་གཞི་ཤེས་ཀྱི་བྱེད་མཚན། དེ་ནས་གཞི་ཤེས་ཀྱི་སྦྱོར་བའི་བྱེད་ཐབས། དཔེར་ན་དང་པོ་དེ་ཤེས་མཚན་བཤད་པའི་སྐབས་སུ་ གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན། ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན། རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན། དེ་ནས་བྱེད་མཚན་བཤད་པའི་སྐབས་སུ་གཞི་ཤེས་ཀྱི་སྦྱོར་བའི་བྱེད་མཚན། ལམ་ཤེས་ཀྱི་སྦྱོར་བའི་བྱེད་མཚན། རྣམ་མཁྱེན་གྱི་སྦྱོར་བའི་བྱེད་མཚན། ངོ་བོ་ཉིད་མཚན་བཤད་དུས་གཞི་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན། ལམ་ཤེས་ཀྱི་ངོ་བོ་ཉིད་མཚན་གྱི། ལམ་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན། རྣམ་མཁྱེན་གྱི་སྦྱོར་བའི་ངོ་བོ་ཉིད་མཚན་ཟེར་ན་དེ་ནི་ལྟ་བུ་གསུམ་གསུམ་དུ་གསུམ་གསུམ་དུ་དེ་ནི་གསུམ་གསུམ་དུ་ས་མཚམས་སོ་སོར་བཅད་པའི་གནད་ཀྱང་། ཐེག་པ་ཆེན་པོའི་སྒོམ་བྱེད་ཀྱི་སྦྱོར་བ་དེ་རེ་རེ་ལ་ཡང་ཤེས་རབ་ཀྱི་ཆ། ཐབས་ཀྱི་ཆ། སྦྱོར་བ། མཚོན་བྱ་སྦྱོར་བ་རང་གི་ངོ་བོ་གསུམ་གསུམ་ཡོད་པ་འདི་གི་དོན་དག་རེད་ཟེར་བ་རེད། མདོར་ན་འདི་རེད་བ། ད་འདི་ཡིན་དུས། ཐེག་ཆེན་གྱི་སྦྱོར་བ་དེ། དཔེར་ན་འདི་རེད་བ། དེ་རེ་རེ་ལ་ཡང་ཟེར་དུས། སྒོམ་པར་བྱེད་མཁན་གྱི་ཐེག་པ་ཆེན་པོའི་སྦྱོར་བ་རེ་རེ་ལ་ཡང་ཟེར་བ། དཔེར་ན་སྦྱོར་བ་20་ཡོད་རེད། གནས་སྐབས་ཀྱི་སྦྱོར་བ་15་དང་རང་བཞིན་གྱི་སྦྱོར་བ་དེ་ནི་ལྔ་ཡོད་རེད་བ། དེ་ལྟ་བུའི་ད་དེ་རེ་རེ་སྒོམ་བྱེད་ཐེག་ཆེན་གྱི་སྦྱོར་བ་20་པོ་དེ་རེ་རེ་ལ་ཡང་ཨ་ནི་ཤེས་རབ་སྟེ་གནས་ལུགས་རྟོགས་པའི་ཆ་གཅིག་ཐབས་ཏེ་མཛད་པ་འཕྲིན་ལས་ཀྱི་ཆ་གཅིག་ཨ་ནི་དེའི་སྟེང་དུ་མཚོན་བྱ་སྦྱོར་བ་རང་གི་ངོ་བོ་ཟེར་ན་མཚོན་བྱ་ཐེག་པ་ཆེན་པོ་རང་ཡིན་པའི་ཆ་དང་གསུམ་གསུམ་དུ་གནས་ཀྱི་ཡོད་རེད་ཟེར། དེའི་རྒྱུ་མཚན་གྱི་ཐོག་ནས་ཤེས་མཚན་བཤད་པའི་སྐབས་ཡིན་ནའི་རེད། བྱེད་མཚན་བཤད་པའི་སྐབས་ཡིན་ནའི་རེད། ངོ་བོ་ཉིད་མཚན་བཤད་པའི་སྐབས་ཡིན་ནའི་རེད། སྐབས་གསུམ་ཆར་གྱི་གནས་སྐབས་སུ། ཤེས་མཚན་ལ་ཡང་གསུམ། བྱེད་མཚན་ལ་ཡང་གསུམ། ངོ་བོ་ཉིད་མཚན་ལ་ཡང་གསུམ་བཤད་པ་རེད། དཔེར་ན་ཤེས་མཚན་འཆད་དུས་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན། ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན། རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན་བཤད་པ་རེད། བྱེད་མཚན་བཤད་པའི་སྐབས་སུ་གཞི་ཤེས་ཀྱི་སྦྱོར་བའི་བྱེད་མཚན། ལམ་ཤེས་ཀྱི་སྦྱོར་བའི་བྱེད་མཚན། རྣམ་ཤེས་ཀྱི་སྦྱོར་བའི་བྱེད་མཚན་གསུམ་བཤད་པ་རེད། ངོ་བོ་ཉིད་མཚན་བཤད་དུས་ཡང་ལམ་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན། གཞི་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན། རྣམ་མཁྱེན་གྱི་སྦྱོར་བའི་ངོ་བོ་ཉིད་མཚན་གསུམ་བྱས། བྱས་ཙང་མཁྱེན་པ་གསུམ་གསུམ་དུ་ས་མཚམས་སོ་སོར་བཅད་པའི་གནད་ཀྱང་ཐེག་ཆེན་གྱི་སྦྱོར་བ་དེ་རེ་རེ་ལ་ཡང་ཤེས་རབ་ཐབས་མཚོན་བྱ་རང་ངོ་བོ་གསུམ་གསུམ་ཡོད་པ་འདི་ཡིན་ཟེར་དགོས་རེད། ད་ཁྱད་མཚན་གྱིས་ད་ག་རེ་བྱེད་དགོས་རེད་ཟེར་ན། ཁྱད་མཚན་གྱི་ལས་ཀ་འདྲ་པོ་དེ་ཐེག་དམན་ལས་ཁྱད་པར་འཕགས་པ་ཙམ་ཞིག་མཚོན་པར་བྱེད་དགོས་རེད། ཁྱད་མཚན་གྱིས་ཐེག་དམན་ཐེག་པ་ཆེན་པོའི་སྦྱོར་བ་དེ་ཟེར། ད་ཁྱད་མཚན་གྱི་ལས་ཀ་འདྲ་པོ་དེ་ཐེག་ཆེན་གྱི་སྦྱོར་བ་དེ་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་དུ་འཕགས་པ་ཙམ་ཞིག་མཚོན་པར་བྱེད་ཀྱི་ཡོད་རེད། བྱས་ཙང་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་གཅིག་གིས་ཐེག་ཆེན་གྱི་སྦྱོར་བ་དེ་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་དུ་འཕགས་པར་མཚོན་ནུས་པའི་ཕྱིར་ན། ཨ་ནི་ཤེས་མཚན་བཤད་པའི་སྐབས་དང་མ་འདྲ་བར། བྱེད་མཚན་བཤད་པའི་སྐབས་དང་མ་འདྲ་བར། ངོ་བོ་ཉིད་མཚན་བཤད་པའི་སྐབས་དང་མ་འདྲ་བར། སྤྱིར་བཏང་ནི་ད་ལྟ་དེ་ཁྱད་མཚན་ལ། ཆོས་ཉིད་རྟོག་གེའི་བློ་ཡིས་བསམ་དུ་མེད་པ་ལ་སོགས་པའི་ཁྱད་མཚན་16་ཡོད་པ་ཡིན་ན་ཡང་། མཁྱེན་པ་གསུམ་གྱི་སྦྱོར་བའི་སྒོ་ནས་ས་མཚམས་སོ་སོར་མ་ཕྱེ་བའི་གནད་ཀྱང་དེ་ཡིན་ཟེར་བ་རེད། ད་ཁྱད་མཚན་བཤད་པའི་སྐབས་སུ་གཞི་ཤེས་ཀྱི་སྦྱོར་བའི་ཁྱད་མཚན། ལམ་ཤེས་ཀྱི་སྦྱོར་བའི་ཁྱད་མཚན། རྣམ་མཁྱེན་གྱི་སྦྱོར་བའི་ཁྱད་མཚན་ཟེར་དེ་འདྲ་བཤད་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཁྱད་མཚན་གྱི་ལས་ཀ་དེ་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་འཕགས་པར་མཚོན་ཡ་དེ་རེད། དེ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་གཅིག་གིས་ཐེག་པ་ཆེན་པོའི་སྦྱོར་བ་དེ་ཐེག་དམན་སྦྱོར་བ་ལས་ཁྱད་པར་འཕགས་པར་མཚོན་ནུས་པ་ཡིན་དུས། ཨ་ནི་སྐབས་མཁྱེན་པ་གསུམ་གྱི་ས་མཚམས་སོ་སོར་མ་ཕྱེ་བ་ཡིན་ཟེར་བ་རེད། རྒྱུ་མཚན་དེས་ན་ཤེས་མཚན་བཤད་པའི་ཤེས་པ་དང་མཚན་ཉིད་གཉིས་གཞི་མཐུན་འདུས་པ་ཡིན་ཟེར། ད་ནི་རྒྱུ་མཚན་གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེས་ན་ཤེས་མཚན་བཤད་པའི་སྐབས་སུ་ཤེས་པ་དང་མཚན་ཉིད་གཉིས་པོ་དེ་གཞི་མཐུན་འདུས་པ་ཡིན་ལ་ཟེར། དོན་གཅིག་གཞི་མཐུན་དུ་འདུས་ཀྱི་རེད་མ་རེད་མ་གཏོགས། ཤེས་མཚན་བཤད་པའི་ཤེས་པ་དང་མཚན་ཉིད་གཉིས་པོ་དེ་གཉིས་མཁན་ཆེན་གཡག་པས་གསུངས་པ་ནང་བཞིན་རྒྱུ་འབྲས་ཡང་མ་རེད་ཟེར་བ་རེད། ད་ནང་བཞིན་ཤེས་མཚན་བཤད་པའི་ཤེས་པ་དང་མཚན་ཉིད་དེ་ཚོ་ཤེས་པ་མཚོན་བྱར་བྱས་ནས་ཤེས་པ་དེའི་མཚན་ཉིད་དེ་ཤེས་པ་དེའི་མཚན་ཉིད་ལྟ་བུ་ལ་ཤེས་མཚན་དུ་བཞག་པ་དེ་འདྲ་ཡང་མ་རེད་ཟེར་བ་རེད། བྱས་ཙང་ཤེས་མཚན་ཟེར་བའི་དོན་འབུར་དུ་སྟོན་དགོས་རྒྱུ་མཚན་དེ་ཚོ་རེད། མདོར་ན། ཐེག་ཆེན་གྱི་སྦྱོར་བ་ལ་ཟེར་ན། ད་ཐེག་ཆེན་གྱི་སྦྱོར་བའི་རྟོགས་པའི་ཆ་ལ། མདོར་བསྡུས་བཤད་པ་ན་ཐེག་ཆེན་སྦྱོར་བའི་རྟོགས་པའི་ཆ་ལ་ཟེར་ན། ཐེག་ཆེན་གྱི་སྦྱོར་བ་གི་གནས་ལུགས་རྟོགས་པའི་ཡོན་ཏན་དེ་ཚོ་ལ་ཤེས་མཚན་ཟེར་གྱི་རེད་ཟེར་གྱི་རེད། དེ་ནས་ཐབས་ཀྱི་ཆ་ལ་ཟེར་ན། ཐེག་ཆེན་གྱི་སྦྱོར་བ་དེ་ཚོའི་གི་སེམས་ཅན་གཞན་ལ་ཕན་པའི་ལས་ཀ་བྱེད་སྟངས་དེ་ལ་བྱེད་མཚན་དུ་ལབ་ཀྱི་ཡོད་རེད་ཟེར་བ་རེད། དེ་ཉིད་ཟེར་ན་ཨ་ནི་ཤེས་མཚན་དང་བྱེད་མཚན་དེ་ཉིད་ངོ་བོ་གཏན་འབེབས་ཀྱི་ངོ་བོ་གཏན་ལ་འབེབས་པའི་མཚན་ཉིད་ཡིན་པས་ཟེར་ན་དེ་ཉིད་དེ་ནི་ཐེག་ཆེན་སྦྱོར་བ་དེ། དེ་མ་གཏོགས་འགྲོ་ས་མེད་ཟེར། དེ་མིན་ལས་རྣམ་པར་འབྱེད་པའི་དེ་ནི་མཚན་ཉིད་འདྲ་པོ་རེད་དེ་བ་རེད་ཟེར་བ་རེད། མདོར་ན་དེ་ཉིད་ཟེར་ན། ཤེས་མཚན་ཟེར་ན་ནི་ཐེག་ཆེན་གྱི་སྦྱོར་བ་གི་གནས་ལུགས་རྟོགས་པའི་ཡོན་ཏན་དེ་ཚོ་ནི་ཤེས་དགོས་རེད། བྱེད་མཚན་ཟེར་ན་ནི་ཐེག་ཆེན་གྱི་སྦྱོར་བ་དེ་གིས་སེམས་ཅན་གཞན་ལ་ཕན་པའི་ལས་ཀ་བྱེད་ཕྱོགས་ཀྱི་ཐོག་ནས་ཤེས་ཀྱི་ཡོད་པ་ཡིན་དུས་ཨ་ནི་ཤེས་མཚན་དང་བྱེད་མཚན་དེ་ཉིད་ངོ་བོ་གཏན་ལ་འབེབས་པའི་མཚན་ཉིད་ཡིན་པས་ཟེར་ན། ཐེག་པ་ཆེན་པོའི་སྦྱོར་བ་ཟེར་ན་འདི་འདྲ་ཅིག་ལ་ཟེར་གྱི་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་ན། དེ་མིན་ལས་རྣམ་པར་འབྱེད་པའི་མཚན་ཉིད་ལྟ་བུ་རེད་ཟེར་བ་རེད། བྱས་ཙང་སྔར་སྦྱོར་བ་20་གསུངས་པ་དེ་རྣམས་ཀྱང་ཟེར་ན་སྔར་དཔེར་ན་དེ་རེད་བ། རང་བཞིན་གྱི་སྦྱོར་བ་ལྔ་ཡོང་གི་རེད། མི་གནས་པའི་སྦྱོར་བ། ཞེན་སྤྱོད་འགོག་པའི་སྦྱོར་བ། ཟབ་པའི་སྦྱོར་བ། གཏིང་དཔག་པའི་སྦྱོར་བ། ཚད་མེད་པའི་སྦྱོར་བ་ལྟ་བུ་རང་བཞིན་གྱི་སྦྱོར་བ་ལྔ། ཨ་ནི་ཚེགས་ཆེན་ཡུན་རིང་དུ་རྟོགས་པའི་སྦྱོར་བ། ལུང་བསྟན་ཐོབ་པའི་སྦྱོར་བ། ཕྱིར་མི་ལྡོག་པའི་སྦྱོར་བ། ངེས་པར་འབྱུང་བའི་སྦྱོར་བ། བར་ཆད་མེད་པའི་སྦྱོར་བ་ལ་སོགས་པའི་གནས་སྐབས་སྦྱོར་བ་ལྔ། 15་དང་བསྡོམས་པས་20་རེད། བྱས་ཙང་སྔར་བཤད་ཟིན་པའི་ཐེག་པ་ཆེན་པོའི་སྦྱོར་བ་20་གསུངས་པ་རྣམས་ཀྱང་བསྡུས་ན་རང་བཞིན་གྱི་སྦྱོར་བ་ལྔ་ནང་བསྡུས་འགྲོ་གི་རེད་ཟེར་བ་རེད། ད་ལྟ་བཞིན་མི་གནས་པའི་སྦྱོར་བ། ཞེན་སྤྱོད་འགོག་པའི་སྦྱོར་བ། ཨ་ནི་ཟབ་པའི་སྦྱོར་བ། གཏིང་དཔག་དཀའ་བའི་སྦྱོར་བ། ཚད་མེད་པའི་སྦྱོར་བ་ལྔ་ནང་བསྡུས་འགྲོ་གི་རེད་ཟེར་བ་རེད། དེ་ལྟ་བུའི་རང་བཞིན་གྱི་སྦྱོར་བ་ལྔ་པོ་དེ་ཡང་ཡང་བསྡུས་ན། ཟབ་པའི་སྦྱོར་བ། གཏིང་དཔག་དཀའ་བའི་སྦྱོར་བ། ཚད་མེད་པའི་སྦྱོར་བ་གསུམ་དུ་འདུས་ཀྱི་རེད་ཟེར་བ་རེད། བྱས་ཙང་ཨ་ནི་ད་དེ་ལྟ་བུའི་དེ་ནི་ཟབ་པའི་སྦྱོར་བ། གཏིང་དཔག་དཀའ་བའི་སྦྱོར་བ། ཚད་མེད་པའི་སྦྱོར་བ་དེ་ཚོ་ཐེག་ཆེན་གྱི་སྦྱོར་བའི་མཚན་གཞི་ཡིན་ལ་ཟེར་བ་རེད། མདོར་ན་ཟབ་པ་ཟེར་དུས་ག་ན་དེ་ནི་བདེན་བཞིའི་གནས་ལུགས་རྟོགས་པའི་སྦྱོར་བ་དེ་ལ་ཟབ་པའི་སྦྱོར་བ་ཟེར་གྱི་རེད། ཨ་ནི་ལམ་གྱི་གནས་ལུགས་རྟོགས་པའི་སྦྱོར་བ་དེ་ལ་གཏིང་དཔག་དཀའ་བའི་སྦྱོར་བ་ཟེར་གྱི་རེད། ད་གཞི་ལམ་གཞིའི་ལམ་རྣམ་པའི་གནས་ལུགས་རྟོགས་པའི་སྦྱོར་བ་དེ་ལ་ཚད་མེད་པའི་སྦྱོར་བ་ཟེར་གྱི་རེད་ཟེར་བ་རེད། དེ་ཡིན་དུས་རང་བཞིན་གྱི་སྦྱོར་བ་ལྔ་པོ་དེའང་ཨ་ནི་ཟབ་པའི་སྦྱོར་བ། གཏིང་དཔག་དཀའ་བའི་སྦྱོར་བ། ཚད་མེད་པའི་སྦྱོར་བ་གསུམ་དུ་འདུས་པ་ནི་མཚན་གཞི་ཡིན་ལ་ཟེར། ཐེག་པ་ཆེན་པོའི་སྦྱོར་བའི་མཚན་གཞི་འདྲ་པོ་རེད་ཟེར་བ་རེད། ད་ཐེག་ཆེན་གྱི་སྦྱོར་བའི་བྱེ་བྲག་ཕྱེ་ན་ཟེར་ན། ཐེག་ཆེན་གྱི་སྦྱོར་བའི་བྱེ་བྲག་ཕྱེ་ན་ཟེར་ན། ཐེག་པ་ཆེན་པོའི་སྦྱོར་བ་དེ་ལ་ནང་གསེས་ཀྱི་དབྱེ་བཞག་པ་ཡིན་ན་ཨ་ནི་གསུམ་འདྲ་པོ་ཡོད་རེད་ཟེར། གཞི་ཤེས་ཀྱི་སྦྱོར་བ་སོགས་ཏེ་ལམ་ཤེས་ཀྱི་སྦྱོར་བ། རྣམ་མཁྱེན་གྱི་སྦྱོར་བ་སོགས་གསུམ་ཡོད་རེད། གསུམ་པོ་དེ་མཚོན་བྱ་རེད་ཟེར་གྱི་རེད། མདོར་ན་གཞི་ཤེས་ཀྱི་སྦྱོར་བ་ཟེར་རྩོད་པ་མེད་པ་བྱས། དེ་ནས་ལམ་ཤེས་ཀྱི་སྦྱོར་བ། རྣམ་མཁྱེན་གྱི་སྦྱོར་བ་ཟེར་ད་གསུམ་པོ་དེ་མཚོན་བྱ་རེད་ཟེར། དེ་ནི་ངོ་བོ་ཉིད་མཚན་གྱི་རྟེན། དེ་ལྟ་བུའི་དེ་ནི་ཐེག་པ་ཆེན་པོའི་སྦྱོར་བ་ལ་དཔེར་ན་གཞི་ཤེས་ཀྱི་སྦྱོར་བ། ལམ་ཤེས་ཀྱི་སྦྱོར་བ། རྣམ་མཁྱེན་གྱི་སྦྱོར་བ་དེ་ཚོ་ངོ་བོ་ཉིད་མཚན་གྱི་གཞུང་གིས་བསྟན་པ་རེད། ངོ་བོ་ཉིད་གང་མཚོན་བྱ་ཡང་ཞེས་ལ་སོགས་པའི་ངོ་བོ་ཉིད་མཚན་གྱི་གཞུང་རྣམས་ཀྱིས་སྟོན་པ་ཡིན་ནོ་ཟེར་བ་རེད། ད་དེ་ལྟ་བུའི་ཐེག་པ་ཆེན་པོའི་སྦྱོར་བ་ཡིན་ན་ཐབས་ཤེས་ཟུང་འཇུག་གི་རྣལ་འབྱོར། རྣལ་འབྱོར་ཏིང་ངེ་འཛིན་རེད། ཐེག་པ་ཆེན་པོའི་སྦྱོར་བ་ཡིན་ན་ཐབས་ཤེས་ཟུང་འཇུག་གི་ཏིང་ངེ་འཛིན་ཡིན་པས་ཁྱབ་པ་རེད། དེ་ལ་ཡང་ནང་གསེས་ཀྱི་དབྱེ་བཞག་པ་ཡིན་ན་ཡང་དེ་འདྲ་ཡོང་གི་རེད་ཟེར་བ་རེད། གཞིའི་གནས་ལུགས་རྟོགས་པ་དང་ཟེར། ད་ཐེག་པ་ཆེན་པོའི་སྦྱོར་བ་ཡིན་ནས་བཟུང་ནས། དེ་ནས་གཞི་ཟེར་ན་བདེན་པ་བཞི་རེད། གཞི་སྟེ། དེ་ནས་ཐེག་པ་ཆེན་པོའི་སྦྱོར་བ་ཡིན་ནས་བཟུང་ནས་གཞི་སྟེ་བདེན་པ་བཞི་གི་གནས་ལུགས་རྟོགས་པའི་རྟོགས་པ་ཡིན་དགོས་པས་ཁྱབ་པ་རེད་ཟེར་བ་རེད། ད་དེ་རེད། ད་འདི་ཡིན་དགོས་དུས་དེ་ནས་འདིའི་མཚན་ཉིད་གཅིག་ཤེས་དགོས་རེད། དེའི་སྟེང་དུ་དེ་ནས་ཕན་བདེ་སྐྱོབ་ཟེར་ན། ཕན་ཟེར་དུས་མ་འོངས་པའི་ཕན་བཏགས་མཁན། མ་འོངས་པ་ན་མ་འོངས་པ་ལ་ཕན་བཏགས་པ་དེ་རེད། དཔེར་ན་མ་འོངས་པ་ན་མྱང་འདས་ཀྱི། དཔེར་ན་མ་འོངས་པ་ལ་ཕན་པ། དེ་ནི་ད་མ་འོངས་པ་ལ་ཕན་བཏགས་པ་ཕན་པ། དེ་ནི་ད་ལྟ་བ་ལ་ཕན་བཏགས་པ་བདེ་བ་ཟེར་བ་རེད། ཨ་ནི་དེའི་སྟེང་དུ་སྐྱོབ་པར་བྱེད་པ་ཟེར། སྐྱོབ་པར་བྱེད་པ་ཟེར་ན། སྐྱེ་བ་དེ་ནི་ཡང་སྐྱེ་བ་ཕྱི་མ་གི་རྒྱུན་བཅད་བཞག་པ་རེད། ད་འདི་ར་ཕན་བདེ་སྐྱོབ་པར་བྱེད་པ་གསུམ་ཟེར་ན་འདི་གཞི་ཤེས་ཀྱི་སྦྱོར་བའི་བྱེད་མཚན་རེད། གཞི་ཤེས་ཀྱི་སྦྱོར་བ་ལ་བརྟེན་ནས་དེ་ནི་མ་འོངས་པ་ལ་ཡང་ཕན་ཐོགས་ཀྱི་རེད་ལ། ཚེ་འདི་ལ་ཡང་ཕན་ཐོགས་ཀྱི་རེད་ལ། ཨ་ནི་ཡང་སྲིད་སྐྱེ་བ་ཕྱི་མ་ཡང་རྒྱུན་བཀག་ཐུབ་ཀྱི་རེད་ཟེར་བ་རེད། དེ་ལ་ཕན་བདེ་སྐྱོབ་ཟེར་བ་རེད། དེ་ནི་ཕན་པ། མ་འོངས་པ་ལ་ཕན་པ། ད་ལྟ་བ་ལ་ བདེ་བ་ཟེར་ན་ད་ལྟ་བའི་དུས་སུ་ཕན་བཏགས་པ། ཨ་ནི་སྐྱོབ་པ་ཟེར་ན་ཡང་སྲིད་སྐྱེ་བ་ཕྱི་མའི་རྒྱུན་བཅད་པ། ཡང་ན་དེ་འདྲའི་ལབ་ན་འགྲིག་ཚིག་བསྒྱུར་ན། མྱང་འདས་ལ། ཐར་པ་ལ་བཀོད་པ་དེ་མ་འོངས་པའི་ཕན་པ། དེ་ནི་ཚེ་འདིར་ཡིད་མི་བདེ་བ་མེད་པར་བཟོས་པ་ལ་དེ་ནི་བདེ་བ། དེ་ནི་ཡང་སྲིད་སྐྱེ་བ་ཕྱི་མའི་རྒྱུན་གཅོད་པ་ལ་སྐྱོབ་པར་བྱེད་པ། དེ་ལྟ་བུའི་ཕན་བདེ་སྐྱོབ་པའི་བྱེད་པ་གསུམ་དང་ལྡན་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་དེ་ཏིང་ངེ་འཛིན། ད་དེ་ཚོ་ཡང་དེ་ནི་ག་ཤེས་མཚན་དང་། དེ་ནི་གཞི་ཤེས་ཀྱི་སྦྱོར་བའི་བྱེད་མཚན་ཤེས་དགོས་པ་རེད་ཟེར་བ་རེད། དེ་ནི་རེད། སོགས་ལ་སོགས་ཟེར་ལ་སོགས་ལ་ནི་དེ་ནི་ལམ་ཤེས་ཀྱི་སྦྱོར་བའི་བྱེད་མཚན་དང་རྣམ་མཁྱེན་གྱི་སྦྱོར་བའི་བྱེད་མཚན་ཤེས་དགོས་རེད། དཔེར་ན། ལམ་ཤེས་ཀྱི་སྦྱོར་བའི་བྱེད་མཚན་ནི་ཤེས་པ་ཡིན་ན། ལྷག་མེད་མྱང་འདས་ཀྱི་གོ་འཕང་ལ་བཀོད་པ་ལྟ་བུ་སྐྱབས་ཀྱི་བྱེད་པ། བདེན་འཛིན་བཀག་ཐུབ་པ་ལྟ་བུ་དེ་གནས་ཀྱི་བྱེད་པ། འཁོར་འདས་མཉམ་ཉིད་དུ་འཁོར་བ་དང་མྱང་འདས་གཉིས་ཀ་རང་བཞིན་སྟོང་པ་ཉིད་དུ་རྟོགས་ཐུབ་པ་ལྟ་བུ་དཔུང་གཉེན་གྱི་བྱེད་པ་ལ་སོགས་པ་དེ་ཚོ་དེ་ནི་དེ་ནི་ལམ་ཤེས་ཀྱི་སྦྱོར་བའི་བྱེད་མཚན་རེད། ཨ་ནི་གསུམ་པ་དེ་རྣམ་མཁྱེན་གྱི་སྦྱོར་བའི་བྱེད་མཚན་རེད། དཔེར་ན་དེ་ནི། གདུལ་བྱ་སེམས་ཅན་ཐམས་ཅད་ལ་རྣམ་མཁྱེན་གྱི་དབང་དུ་བྱས་པའི་ཆོས་ཐམས་ཅད་སྟོན་པ་ལྟ་བུ། གདུལ་བྱ་སེམས་ཅན་ལ་རྣམ་མཁྱེན་དང་འབྲེལ་བའི་ཆོས་ཐམས་ཅད་སྟོན་པར་མཛད་པ་ལྟ་བུ་སྟེ། དེ་ནི་དེར་ཚིག་བར་ག་སོར་རྟེན་གྱི་མཛད་པ། དེ་རྣམ་མཁྱེན་གྱི་སྦྱོར་བའི་བྱེད་མཚན་རེད། ད་འདི་གསུམ་པོ་དེ་དོན་ལྡོག་མཚན་ཉིད་ཡིན་ལ་ཟེར་ན། དེ་མིན་ལས་རྣམ་པར་བཅད་པའི་མཚན་ཉིད་ཟེར་མཁན་དེ་རེད་ཟེར་གོ་རེད། དེ་འདྲའི་མཚན་ཉིད་དེ་ཚོ་ནི་ཤེས་མཚན་གྱི་གཞུང་དང་བྱེད་མཚན་གྱི་གཞུང་རྣམས་ཀྱིས་སྟོན་པ་ཡིན་ནོ་ཟེར་བ་རེད། ད་དེ་རེད། དེ་ནི་མཚན་ཉིད་དེ་ཚོ། དེ་ནི་ད་ཁྱད་མཚན་སྐོར་ཤེས་དགོས་རེད། ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས། ད་ཁྱད་མཚན་དེ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་ལྟ་བུ་གཅིག་ལ་ངོས་བཟུང་ན་འགྲིག་གི་ཡོད་རེད། ཁྱད་མཚན་ཟེར་ཏེ། ཆོས་ཀྱི་བདག་མེད་ཟེར་ཏེ་སྤྲོས་བྲལ་ལ་ཟེར་གི་ཡོད་རེད་ནམ་རྒྱུན། ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་དེ། ཐེག་དམན་ལས་ཁྱད་པར་དུ་འཕགས་པ་མཚོན་བྱེད་ཡིན་ལ་ཟེར་བ་རེད། ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་དེ་ཡོད་ན་དེ་འདྲའི་རྟོགས་རིགས་དེ་གིས་སུ་ལ་ཡོད་ན་ཡང་ཡོད་མཁན་དེ་ཐེག་དམན་ལས་ཁྱད་པར་དུ་འཕགས་པ་ཅིག་མཚོན་པར་བྱེད་པ་ཡིན་ལ་ཟེར་བ་རེད། དེ་འདྲའི་གི་དེ་ནི་དེ་འདྲའི་ད་ག་སོ་རེད། ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་དེ་ནི། ཁྱད་མཚན་གྱི་གཞུང་རྣམས་ཀྱིས་སྟོན་པ་ཡིན་ནོ་ཟེར་བ་རེད། ད་འདིའི་བར་དུ་ས་བཅད་དང་པོ་བཤད་པ་རེད། ད་གཉིས་པ། དེ་ལྟར་བསྟན་པའི་མཚོན་ཚུལ་བཤད་པ་ནི་ཟེར་བ་རེད། ཟབ་པ་དང་གཏིང་དཔག་དཀའ་བ་དང་ཚད་མེད་པའི་སྦྱོར་བ་གསུམ་མཚན་གཞི་ཟེར་དུས་ད་དཔེར་ན། ཟབ་པ་ཟེར་དུས་གཞིའི་གནས་ལུགས་རྟོགས་པའི་ཐེག་པ་ཆེན་པོའི་སྦྱོར་བ་ལ་ཟབ་པའི་སྦྱོར་བ་ཟེར་དགོས་རེད། ལམ་གྱི་གནས་ལུགས་རྟོགས་པའི་ཐེག་པ་ཆེན་པོའི་སྦྱོར་བ་ལ་གཏིང་དཔག་དཀའ་བའི་སྦྱོར་བ་ཟེར་དགོས་རེད། རྣམ་པའི་གནས་ལུགས་རྟོགས་པའི་ཐེག་པ་ཆེན་པོའི་སྦྱོར་བ་ལ་ཚད་མེད་པའི་སྦྱོར་བ་ཟེར་དགོས་རེད། ད་དེ་འདྲའི་གི་ཟབ་པ་དང་གཏིང་དཔག་དཀའ་བ་དང་། ཚད་མེད་པའི་སྦྱོར་བ་གསུམ་མཚན་གཞི་ཟེར་ན་ཁོང་ཚོ་གསུམ་ཆོས་ཅན་ལ་བཞག་པ་རེད། ཟབ་པའི་སྦྱོར་བ་དང་གཏིང་དཔག་དཀའ་བའི་སྦྱོར་བ་དང་ཚད་མེད་པའི་སྦྱོར་བ་གསུམ་ཆོས་ཅན་ཟེར་ཆོས་ཅན་ལ་བཞག་ཐེག་ཆེན་གྱི་སྦྱོར་བ་ཡིན་པར་མཚོན་ཟེར་ན་ཁྱོད་ཐེག་པ་ཆེན་པོའི་སྦྱོར་བ་ཡིན་ཏེ་ཟེར་དགོས་རེད། རྒྱུ་མཚན་ག་རེ་ཟེར་དུས་དེ་ནི། ཆོས་ཅན་དེ་ཐབས་ཤེས་ཁྱད་པར་ཅན་དང་ལྡན་པའི་སེམས་དཔའི་རྣལ་འབྱོར་ཡིན་པ་ཟེར་ན་ཆོས་ཅན་ཁྱོད་དེ་ནི་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ཡིན་པའི་ཕྱིར་ཟེར་ན། སྤྱི་ལྡོག་ནས་འདི་འདྲས་མཚོན་ཐུབ་ཀྱི་རེད་ཟེར་བ་རེད། སོ་སོར་ཕྱེ་ན་ཟེར་དུས་ད་དེ་ནི་སོ་སོར་ཕྱེ་ནས་བཤད་བཞག་པ་ཡིན་ན་དཔེར་ན། ཟབ་པའི་སྦྱོར་བ། གཏིང་དཔག་དཀའ་བའི་སྦྱོར་བ། ཚད་མེད་པའི་སྦྱོར་བ་གསུམ་པོ་དེ། ཨ་ནི་ཆོས་ཅན་སོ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 ་ལ་བཞག་ནས་ཨ་ནི་ག་སོ་རེད། ཆོས་ཅན་སོ་སོ་སོ་ལ་བཞག་ནས་ཨ་ནི་འདི་དེ་ནི་གཞི་ཤེས་ཀྱི་སྦྱོར་བའི་སྦྱོར་བ་རེད། འདི་ལམ་ཤེས་ཀྱི་སྦྱོར་བ་རེད། འདི་རྣམ་མཁྱེན་གྱི་སྦྱོར་བ་རེད་ཟེར་ན་སོ་སོར་ཕྱེ་ནས་བཤད་བཞག་པ་ནི་འདི་འདྲ་རེད་ཟེར་བ་རེད། དེས་ན་ནི་དང་པོ་ཨ་ནི་ཟབ་པའི་སྦྱོར་བ་མཚན་གཞི་ཟེར་ན་ཟབ་པའི་སྦྱོར་བ་ཆོས་ཅན། ཐེག་ཆེན་གྱི་གཞི་ཤེས་ཀྱི་སྦྱོར་བ་ཡིན་པར་མཚོན་ཟེར་ན་ཐེག་ཆེན་གྱི་གཞི་ཤེས་ཀྱི་སྦྱོར་བ་ཡིན་ཏེ། རྟགས། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་དེ་བཞིན་གཤེགས་པ་འབྱུང་བ་དེ་བཞིན་གཤེགས་པ་མ་འོངས་པ་ན་འབྱུང་བར་ཤེས་པ་ལ་སོགས་པ་གཞིའི་གནས་ལུགས་རྟོགས་པའི་རྟོགས་པ་དང་དེ་ནི་མ་འོངས་པ་ན་ཕན་པ་ཚེ་འདིའི་བདེ་བ་ལ་སོགས་པའི་བྱེད་པ་སྟེ་བྱེད་པ་གསུམ་དང་ལྡན་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་ཡིན་པའི་ཕྱིར་ཟེར་ནས་བཀོད་ཆོག་གི་རེད་ཟེར་བ་རེད། ད་འདིའི་སྐབས་སུ། འདི་རེ་བ་ཁ་སོ་རེད། དེ་ནི་དཔེར་ན་ཟབ་པའི་སྦྱོར་བ་ཆོས་ཅན། ཐེག་ཆེན་གྱི་གཞི་ཤེས་ཀྱི་སྦྱོར་བ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན་དེ་ནི་གཞིའི་གནས་ལུགས་རྟོགས་པ་གང་ཞིག་དེ་ནི་མ་འོངས་པ་ན་ཕན་པ་ ཚེ་འདི་ལ་ཡང་བདེ་བ། དེ་ནས་ཡང་སྲིད་སྐྱེ་བ་ཕྱི་མའི་རྒྱུན་བཅད་པ། དེ་འདྲའི་ཡོན་ཏན་ཡོད་མཁན་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ཡིན་པའི་ཕྱིར་ཟེར་བ་རེད། མདོར་ན་དེ་རེད་བ། ད་འདི་གཞིའི་གནས་ལུགས་རྟོགས་པ་དེ་ལ་དཔེར་ན་དེ་ཡུམ་ལ་བརྟེན་ནས་དེ་བཞིན་གཤེགས་པ་འབྱུང་བར་ཤེས་པ་ལ་སོགས་པ་དེ་ཚོ་གཞིའི་གནས་ལུགས་རྟོགས་པ་རེད། ནང་གསེས་གཅིག་རེད། གཞིའི་གནས་ལུགས་རྟོགས་པ་ཟེར་ཏེ། སྤྱི་ལྡོག་ནས་བཤད་པ་ར་དེ་ལ་ནང་གསེས་ཀྱི་ཡུམ་ལ་བརྟེན་ནས་དེ་བཞིན་གཤེགས་པ་འབྱུང་བར་ཤེས་པ་ལ་སོགས་པ་ཡོང་གི་རེད། བྱས་ཙང་དེ་ཡིན་དུས། འདི་ཚོ་ཚང་མ་ད་དེ་རེད་ག་སོ་རེད། དེ་ནས་ལམ་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་རེད་དེ་བ་རེད། དཔེར་ན་དེ་རེད་བ། ཟབ་པའི་སྦྱོར་བ་མཚན་གཞི་ཟེར་ན་ཟབ་པའི་སྦྱོར་བ་ཆོས་ཅན། དེ་ནས་ཐེག་ཆེན་གྱི་སྦྱོར་བའི་གཞི། ཐེག་ཆེན་གྱི་གཞི་ཤེས་སྦྱོར་བ་ཡིན་པར་མཚོན་ཟེར་ན། ཐེག་ཆེན་གཞི་ཤེས་ཀྱི་སྦྱོར་བ་ཡིན་ཏེ་ཟེར་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཁྱོད་གཞིའི་གནས་ལུགས་རྟོགས་པ་རེད་ཟེར་ན། ཁྱོད་བདེན་པ་བཞིའི་གནས་ལུགས་ཡང་རྟོགས། དེ་ནས་གདུལ་བྱ་སེམས་ཅན་དེ་མ་འོངས་པ་ན་མྱང་འདས་ལ་ཡང་བཀོད་པ་ཡིན་དུས་ཕན། ཚེ་འདི་ལ་ཡིད་མི་བདེ་བ་ཡང་མེད་པར་བཟོས་པ་ཡིན་དུས་བདེ་བ་བཟོས། ཨ་ནི་ཡང་སྲིད་སྐྱེ་བ་ཕྱི་མའི་རྒྱུན་བཅད་པ་ཡིན་དུས་དེ་ནི་ད་ལྟ་འདི་རེད། སྒྲུབ་པའི་མཛད་པ་བྱས་པ་རེད། དེ་འདྲའི་གི་ད་ཕན་པ་ལ་སོགས་པའི་བྱེད་པ་གསུམ་དང་ལྡན་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་ཡིན་པའི་ཕྱིར་ཟེར་དགོས་རེད། དེ་གི་གཅིག་བཀོད་པ་རེད། ད་དེ་ནས་གཉིས་པ། གཏིང་དཔག་དཀའ་བའི་སྦྱོར་བ་མཚན་གཞི་ཟེར་ན། གཏིང་དཔག་དཀའ་བའི་སྦྱོར་བ་ཆོས་ཅན། ལམ་ཤེས་ཀྱི་སྦྱོར་བ་ཡིན་པར་མཚོན་ཟེར་ན། ཁྱོད་ལམ་ཤེས་ཀྱི་སྦྱོར་བ་ཡིན་ཏེ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ནས་ལམ་གྱི་གནས་ལུགས་ད་འདི་མ་འདུག་ཁྱེད་ན་བྲིས་ས་རེད། རྣམ་ཐར་སྒོ་གསུམ་ལ་སོགས་པ། ལམ་གྱི་གནས་ལུགས་རེད། རྣམ་ཐར་སྒོ་གསུམ་ཟེར་དཔེར་ན་འདི་རེད་བ། ལམ་གྱི་གནས་ལུགས། རྣམ་ཐར་སྒོ་གསུམ་ལ་སོགས་རྟོགས་པ་དེ། དེ་ནས་ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་རེད་འདུག་འདི་འདྲ་བྱས་ན། རྣམ་ཐར་སྒོ་གསུམ་རྟོགས་པ་དེ་མཚན་གཞི་རེད། འདི་ཚོ་མཉམ་དུ་སྦྱར་སོང་བ་རེད། དཔེར་ན་ལམ་གྱི་གནས་ལུགས་རྟོགས་པ་དེ་ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་རེད། དེ་ལ་དབྱེ་ན་རྣམ་ཐར་སྒོ་གསུམ་རྟོགས་པ་ལ་སོགས་པ་ཡོད། དེ་འདྲ་ཤེས་རུང་གོང་དུ་གཅིག་པ་རེད། ང་ཚོ་འདིར་མཉམ་དུ་བསྲེས་སོང་བ་རེད་བ། ཨ་ནི་དེར་བདེན་བཞིའི་གནས་ལུགས་རྟོགས་པ་དེ་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་རེད། དེ་ལ་དབྱེ་ན་དེ་ནས་ཡུམ་ལ་བརྟེན་ནས་དེ་བཞིན་གཤེགས་པ་འབྱུང་བར་ཤེས་པ་ལ་སོགས་པ་ཡོད་རེད། དེ་མཉམ་དུ་ཤེས་སོང་བ་རེད། དེ་ནས་ད་ལྟ་དེ་ཕན་པ་དང་ཕན་པ་ལ་སོགས་པའི་བྱེད་པ་གསུམ་དང་ལྡན་པ་ཟེར་ན། གཞི་ཤེས་ཀྱི་སྦྱོར་བའི་བྱེད་མཚན་ཟེར། བྱེད་མཚན་ཟེར་ན་ལས་ཀ་རེད་བ། གཞི་ཤེས་ཀྱི་སྦྱོར་བ་དེ་གི་ལས་ཀ་གསུམ་བྱེད་ཀྱི་ཡོད་རེད་ཟེར་དགོས་རེད། ཨ་ནི་མ་འོངས་པ་ན་ཕན་པ། དཔེར་ན་ཐར་པ་ལ་བཀོད་པ་ལྟ་བུ། ད་ལྟ་བ་ལ་ཕན་པ། དེ་ནས་ཡིད་མི་བདེ་བ་བཀག་པ་ལྟ་བུ། དེ་ནས་ཡང་སྲིད་སྐྱེ་བ་ཕྱི་མའི་རྒྱུན་བཅད་པ་ལྟ་བུ། དེ་འདྲའི་ལས་ཀ་གསུམ་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་དེ་གཞི་ཤེས་ཀྱི་སྦྱོར་བའི་ལས་ཀ་རེད། བྱས་ཙང་ང་ཚོ་སྟབས་བདེ་བོ་བཟོས་པ་ཡིན་ན་འདི་འདྲ་ཕྱིན་དྲག་ས་རེད། ད་ལྟ་དེ་ཟབ་པའི་སྦྱོར་བ་མཚན་གཞི་ཡིན་ཟེར་ན། ཟབ་པའི་སྦྱོར་བ་ཆོས་ཅན་ལབ། ཐེག་ཆེན་གྱི་གཞི་ཤེས་སྦྱོར་བ་ཡིན་པར་མཚོན་ཟེར་ན། ཁྱོད་ཐེག་པ་ཆེན་པོའི་གཞི་ཤེས་ཀྱི་སྦྱོར་བ་ཡིན་ཏེ་ལབ། ད་ཚོད་ཟབ་པའི་སྦྱོར་བ་ཆོས་ཅན། ཁྱོད་ཐེག་ཆེན་གྱི་སྦྱོར་བའི་ཐེག་ཆེན་གྱི་གཞི་ཤེས་ཀྱི་སྦྱོར་བ་ཡིན་ཏེ་ལབ། དེ་ནས་རྟགས་བཀོད་བདེ་བོ་བྱས་ནས་དེ་ནས་བདེན་པ་བཞི་གི་གནས་ལུགས་ནི་ཁྱོད་ཀྱིས་རྟོགས་པ་རེད། དེ་ནི་མ་འོངས་པ་ལ་ནི་ཕན་གྱི་ཡོད་རེད། ཚེ་འདི་ལ་ནི་ཕན་གྱི་ཡོད་རེད། ཡང་སྲིད་སྐྱེ་བ་ཕྱི་མའི་རྒྱུན་གཅོད་པའི་ལས་ཀ་ཡང་ཁྱོད་ཀྱིས་བྱེད་ཀྱི་ཡོད་རེད་ཟེར། ཅིག་བྱེད་ཀྱི་ཡོད་རེད། དེ་འདྲས་བྱེད་མཁན་གྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་རེད་ཟེར་བ་རེད། དེའི་ནང་ནས་བདེན་པ་བཞིའི་གནས་ལུགས་རྟོགས་པའི་རྟོགས་པ་དེ་ལ་དབྱེ་ན་ག་ཚོད་རེད་ཟེར་དུས། ཨ་ནི་ཡུམ་ལ་བརྟེན་ནས་དེ་བཞིན་གཤེགས་པ་འབྱུང་བར་ཤེས་པ་ལ་སོགས་པ་ཡོད་རེད་ཟེར་འགྲོ་ན་སྟབས་བདེ་ས་རེད། ད་ལྟའི་དེ་འདི་ནས་རེད། ད་འདི་གཏིང་དཔག་དཀའ་བའི་སྦྱོར་བ་མཚན་གཞི་ཟེར། གཏིང་དཔག་དཀའ་བའི་སྦྱོར་བ་ཆོས་ཅན། ལམ་ཤེས་ཀྱི་སྦྱོར་བ་ཡིན་པར་མཚོན་ཟེར། ཁྱོད་ལམ་ཤེས་ཀྱི་སྦྱོར་བ་ཡིན་ཏེ། རྒྱུ་མཚན་ག་རེ་ཟེར་ན། ལམ་གྱི་གནས་ལུགས་རྟོགས་པ་ཟེར་ན། ལམ་གྱི་གནས་ལུགས་ཡང་རྟོགས་ཟེར་བ་རེད། ཨ་ནི་སྐྱབས་གནས་བྱེད་པ་ལ་སོགས་པ་བྱེད་པ་བདུན་ཟེར་ན། དེ་ནས་སྐྱབས་བྱེད་པ་གནས་བྱེད་པ་ལ་སོགས་པའི་ལས་ཀ་བདུན་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་དཔེར་སྐྱབས་བྱེད་པ་ཟེར་དུས་ལྷག་མེད། དེ་ནས་ལྷག་མེད་མྱང་འདས་ཀྱི་གོ་འཕང་ཐོབ་བཅུག་པ་ལྟ་བུ། གདུལ་བྱ་སེམས་ཅན་གཞན་དེ་ལྷག་མེད་མྱང་འདས་ཀྱི་གོ་འཕང་ཐོབ་བཅུག་པ་ལྟ་བུ་སྐྱབས་ཀྱི་ལས་ཀ། དེ་ནས་སྡུག་བསྔལ་གྱི་རྒྱུ་བདེན་འཛིན་བཀག་པ་ལྟ་བུ་གནས་ཀྱི་བྱེད་པ་ལ་སོགས་པའི་ལས་ཀ་བདུན་ཡོང་གི་རེད་ཟེར་བ་བྱས། ད་སྐྱབས་གནས་ཟེར་དུས། དེ་བྱེད་པ་ཟེར་ན་ལས་ཀ་རེད། ལམ་ཤེས་ཀྱི་སྦྱོར་བའི་ལས་ཀ་རེད། ལམ་ཤེས་ཀྱི་སྦྱོར་བའི་ལས་ཀ་དེ་ལས་ཀ་བདུན་བྱེད་ཀྱི་རེད་ཟེར་བ་རེད། བདུན་དེ་དཔེར་ན་ག་འདྲ་རེད་ཟེར་དུས། ཨ་ནི་གདུལ་བྱ་སེམས་ཅན་གཞན། དེ་ནི་ལྷག་མེད་ཀྱི་མྱང་འདས་ལ། མྱང་འདས་ཐོབ་བཅུག་པ་ལྟ་བུ། དེ་ དེ་ནས་སྐྱབས་ཀྱི་ལས་ཀ། དེ་ནས་སྡུག་བསྔལ་གྱི་རྒྱུ་བདེན་འཛིན་བཀག་བཅུག་པ་ལྟ་བུ། དེ་ནས་གནད་ཀྱི་བྱེད་པ་ཟེར་གནད་ཀྱི་ལས་ཀ་དེ་འདྲའི་ལས་ཀ་བདུན་བྱེད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གཏིང་དཔག་དཀའ་བའི་སྦྱོར་བ་དེ་ལམ་ཤེས་ཀྱི་སྦྱོར་བ་རེད། ག་རེ་རེད་ཟེར་ན། དེ་ནས་ལམ་གྱི་གནས་ལུགས་ཡང་རྟོགས་ཡོད་རེད་ལ། ཨ་ནི་ལས་ཀ་བདུན་ཡང་བྱེད་ཀྱི་ཡོད་རེད་ཟེར། ལས་ཀ་བདུན་ག་རེ་བྱེད་དགོས་རེད་ཟེར། དཔེར་ན་དེ་ནས་ལྷག་མེད་མྱང་འདས་ཐོབ་བཅུག་པ་ལྟ་བུ་སྐྱབས་ཀྱི་ལས་ཀ། སྡུག་བསྔལ་གྱི་རྒྱུ་བདེན་འཛིན་བཀག་པ་ལྟ་བུ་གནད་ཀྱི་བྱེད་པ། དེ་འདྲའི་གི་ལས་ཀ་བདུན་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་ལམ་གྱི་གནས་ལུགས་རྟོགས་པ། ལམ་གྱི་གནས་ལུགས་རྟོགས་པ་ཟེར་ན། དེ་ནས་ཤེས་མཚན་ལ་ཟེར་བ་རེད། དེ་ལ་ག་ཚོད་ཡོད་རེད་ཟེར་ན། རྣམ་ཐར་སྒོ་གསུམ་རྟོགས་པ་ལ་སོགས་པ་ཡོད་རེད་ཟེར་བ་རེད། དེ་འདྲ་འགྲོ་ཡ་རེད། ཨ་ནི་ད་རྣམ་མཁྱེན་གྱི་སྦྱོར་བ་དེ་ལ། ཚད་མེད་པའི་སྦྱོར་བ་མཚན་གཞི་ཟེར་ན། ཚད་མེད་པའི་སྦྱོར་བ་ཆོས་ཅན། རྣམ་མཁྱེན་གྱི་སྦྱོར་བ་ཡིན་པར་མཚོན་ཟེར་ན། རྣམ་མཁྱེན་གྱི་སྦྱོར་བ་ཡིན་ཏེ་ཟེར་བ་རེད། ཡང་འགྲོ་སྟངས་གཅིག་པ་རེད། དེ་ལ་རྒྱུ་མཚན་ག་རེ་ཟེར་ན། དེ་ནི་རྣམ་པའི་གནས་ལུགས་རྟོགས་པ་ཟེར། ད་དེ་ནི་རྣམ་པའི་གནས་ལུགས་རྟོགས་པའི་རྟོགས་པ་ཟེར་ན། རྣམ་པའི་གནས་ལུགས་རྟོགས་པའི་ཤེས་རབ་ཡང་ཡོད་མཁན་ཅན། དེ་ནི་དེའི་སྟེང་དུ་རྟེན་གྱི་མཛད་པ་ཟེར་ན། རྟེན་གྱི་མཛད་པ་ཟེར་ན། རྟེན་གྱི་མཛད་པ་ཟེར་ན་རྟེན་གྱི་མཛད་པ་གཅིག་བྱེད་ཀྱི་ཡོད་རེད་ཟེར། དཔེར་ན་འདི་རེད་བ། གདུལ་བྱ་ལ་རྣམ་མཁྱེན་དང་འབྲེལ་བའི་ཆོས་ཐམས་ཅད་སྟོན་པར་མཛད་པའི་མཛད་པ་བྱེད་ཀྱི་ཡོད་རེད། འདི་ལ་རྟེན་གྱི་མཛད་པ་ཟེར་གྱི་ཡོད་རེད། བྱས་ཙང་དེ་ཡིན་དུས། ཚད་མེད་པའི་སྦྱོར་བ་དེ་རྣམ་མཁྱེན་གྱི་སྦྱོར་བ་རེད་ཟེར་གྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཆོས་ཅན་དེས་རྣམ་པའི་གནས་ལུགས་ཡང་ཆ་ཚང་རྟོགས། དེའི་སྟེང་དུ་ལས་ཀ་གཅིག་བྱེད་དགོས་རེད། ལས་ཀ་གཅིག་པོ་དེའི་མིང་ལ་རྟེན་གྱི་མཛད་པ་ཟེར་དགོས་རེད། དེ་འདྲའི་རྟེན་གྱི་མཛད་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། གདུལ་བྱ་སེམས་ཅན་ལ་རྣམ་མཁྱེན་དང་འབྲེལ་བའི་ཆོས་ཐམས་ཅད་སྟོན་པར་མཛད་པ་རེད། དེ་འདྲའི་བྱེད་མཁན་གྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་རེད་ཟེར་དགོས་རེད། ད་ལམ་རྣམ་པའི་གནས་ལུགས་རྟོགས་པའི་རྟོགས་པ་དེ་ལ་དབྱེ་ན་ག་ཚོད་རེད་ཟེར་ན། མཐོང་ཆོས་བདེར་གནས་ཤེས་པ་ལ་སོགས་པའི་ཨ་ནི་དེ་ནང་གསེས་མང་པོ་ཡོད་རེད་ཟེར། ད་དེ་འདྲ་བཤད་སོང་ཡིན་ལ་ཟེར། ཡང་མཁྱེན་པ་ད་དེར་འདི་བར་དུ་འདིར་བ་ག་སོ་རེད་དེ། ཤེས་མཚན་དང་བྱེད་མཚན་གཉིས་ཐོག་ནས་བཤད་སོང་ལ། ད་དེ་ནས་ཤེས་མཚན་དང་བྱེད་མཚན་གཉིས་ཐོག་ནས། ད་ཁྱད་མཚན་གྱི་ཐོག་ནས་བཤད་དགོས་རེད། རྣམ་མཁྱེན་གྱི་སྦྱོར་བ། རྣམ་མཁྱེན་གྱི་མཁྱེན་གསུམ་གྱི་སྦྱོར་བ་མཚན་གཞི་ཡིན་ཟེར་ན། མཁྱེན་པ་གསུམ་གྱི་སྦྱོར་བ་ཆོས་ཅན་ཟེར་དགོས་རེད། དེ་ནས་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་འཕགས་པའི་སྦྱོར་བ་ཡིན་པར་མཚོན་ཟེར་ན། ཁྱོད་ཐེག་དམན་ལས་ཁྱད་པར་འཕགས་པའི་ཐེག་ཆེན་གྱི་སྦྱོར་བ་ཡིན་ཏེ་ཟེར་བ་འདུག་འགྲོ་སྟངས་རེད། ཨ་ནི་མཁྱེན་གསུམ་གྱི་སྦྱོར་བ་མཚན་གཞི་ཡིན་ཟེར་ན། མཁྱེན་གསུམ་གྱི་སྦྱོར་བ་ཆོས་ཅན། ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་དུ་འཕགས་པའི་སྦྱོར་བ་ཡིན་པར་མཚོན་ཟེར་ན། ཁྱོད་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་འཕགས་པའི་ཐེག་པ་ཆེན་པོའི་སྦྱོར་བ་ཡིན་ཏེ་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཡང་འགྲོ་སྟངས་གཅིག་པ་རེད། དེ་ནི་ཆོས་ཀྱི་བདག་མེད་རྟོགས་པའི་སེམས་དཔའི་རྣལ་འབྱོར་ཡིན་པ་ཟེར་ན། ཡིན་པ་ཟེར་དུས། ཆོས་ཀྱི་བདག་མེད་རྟོགས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ཡིན་པའི་ཕྱིར་ཟེར་བ་རེད། དེ་ལ་དབྱེ་ན་དེ་ནི་བསམ་གྱིས་མི་ཁྱབ་པ་ལ་སོགས་པའི་དེ་ནི་ཁྱད་མཚན་16་ཡོད་ཟེར་མཉམ་དུ་འགྲོ་ཡ་རེད་འདུག་གཏོར་ནས་གཏོར་བཞག་ན་གོ་བདེ་ས་རེད། ད་གིན་ནང་བཞིན། ཨ་ནི་མཁྱེན་པ་གསུམ་གྱི་སྦྱོར་བ་མཚན་གཞི་ཟེར་ན་ཆོས་ཅན་ལ་བཞག་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་དུ་འཕགས་པའི་སྦྱོར་བ་ཡིན་པར་མཚོན་ཟེར་ན་སྒྲུབ་ཆོས་ལ་བཞག་རྟགས། ཨ་ནི་ཆོས་ཀྱི་བདག་མེད་རྟོགས་པའི་སེམས་དཔའི་རྣལ་འབྱོར་ཡིན་པ་ཟེར་རྟགས་ལ་བཞག་ཨ་ནི་རྟགས་དེའི་དབྱེ་བ་བསམ་གྱིས་མི་ཁྱབ་པ་སོགས་ཡོད་རེད། བྱས་ཙང་དེ་ཡིན་དུས་མཁྱེན་པ་གསུམ་གྱི་སྦྱོར་བ་མཚན་གཞི་སྟེ། མཁྱེན་གསུམ་གྱི་སྦྱོར་བ་ཆོས་ཅན། ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་དུ་འཕགས་པའི་ཐེག་པ་ཆེན་པོའི་སྦྱོར་བ་ཡིན་ཏེ་ཟེར་དགོས་རེད། ག་རེ་རེད་ཟེར་ན། ཁྱོད་ཆོས་ཀྱི་བདག་མེད་རྟོགས་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་དེ་ཏིང་ངེ་འཛིན་ཡིན་པའི་ཕྱིར། དེ་འདྲའི་ད་ཆོས་ཀྱི་བདག་མེད་རྟོགས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་དབྱེ་ན་ག་ཚོད་རེད་ཟེར་ན། བསམ་གྱིས་མི་ཁྱབ་པ་ལ་སོགས་པའི་དབྱེ་བ་མང་པོ་ཡོད་རེད་ཞེས་པ་རེད། ད་བྱས་ཙང་འདི་རེད། གཞུང་འདི་དག་གི་དོན་ཟེར་ན་ད་ལྟ་མཚན་ཉིད་བསྟན་པའི་གཞུང་འདི་དག་རེད། ཤེས་མཚན་ཡིན་ནའི་རེད། ཁྱད་མཚན་ཡིན་ནའི་རེད། ངོ་བོ་ཉིད་མཚན་ཡིན་ནའི་རེད། བྱེད་མཚན་ཡིན་ནའི་རེད། མདོར་ན་མཚན་ཉིད་བཞི་པོ་སྟོན་པའི་གཞུང་འདི་དག་གི་དོན་ཇི་ལྟ་བ། མཚན་ཉིད་སྟོན་པའི་གཞུང་འདི་དག་གི་དོན་འདི་བཞིན་དུ་བསྟན་ན་ཟེར་དུས། ད་ངོ་བོ་ཉིད་མཚན་དང་གཅིག་བྱེད་མཚན་དང་གཉིས། ཁྱད་མཚན་དང་གསུམ། ཤེས་མཚན་དང་བཞི། དེ་ཚོ་གི་གཞུང་འདི་དག་གི་དོན་དག་དེ་ད་ལྟ་གོང་དུ་བཤད་པ་འདི་བཞིན་དུ་བལྟས་ཏེ་སློབ་སྦྱོང་བྱས་པ་ཡིན་ན། འབད་པ་ཆུང་ངུའི་སང་དཀའ་ལས་ཆེན་པོ་རྒྱག་མི་དགོས་པར། ཨ་ནི་གཞུང་གི་དོན་བདེ་བླག་ཏུ་རྟོགས་པར་འགྱུར་གྱིས། དེ་འདྲ་རྟོགས་ཐུབ་ཀྱི་རེད། བྱས་ཙང་ད་དེ་ནས་འདི་ག་སོ་རེད། ཀུན་མཁྱེན་གྱིས་ད་ལྟ་གོང་དུ་བཤད་པ་དེ། དེ་ནི་རྒྱ་མཚོ་ཆེན་པོ་ལྟ་བུ་ཡིན་ཟེར་བ་རེད། དེ་ནི་གཞུང་དེ་ཚོའི་གི་དོན་དག་དེ། དེ་ནི་ནོར་བུ་ལྟ་བུ་ཡིན་ཟེར་བ་རེད། བྱས་ཙང་གཞུང་ མཚན་ཉིད་སྟོན་པའི་གཞུང་གི་དོན་དག་ནོར་བུ་འདྲ་པོ་དེ་ཀུན་མཁྱེན་གྱིས་གོང་དུ་བཤད་ཟིན་པའི་དེ་ནས་ས་བཅད་གཉིས་ཀྱི་དོན་དག་དེ་ཚོ་དེ་རྒྱ་མཚོ་ཆེན་པོ་འདི་ནང་ལ་བསམ་བློ་བཏང་ནས་ཡག་པོ་ཅིག་སློབ་སྦྱོང་བྱས་པ་ཡིན་ན་དེ་ནི་བདེ་བླག་ཏུ་ནོར་བུ་དེ་ར་འཕྲོད་ཀྱི་རེད་ཟེར་བ་རེད། དེ་འདྲས་མ་བྱས་པའི་ཕྱིར་ནོར་བུ་རྒྱ་མཚོར་ཡོད་པ་ལ་རི་སྒང་གི་རྩེ་ལ་མ་འཚོལ་ཞིག་ཟེར་ན། ད་ཡིན་དུས་ནོར་བུ་དེ་བཙལ་ན་སྤྱིར་བཏང་ནས་ནོར་བུ་བཙལ་ན་རྒྱ་མཚོའི་ནང་དུ་བཙལ་དགོས་རེད་མ་གཏོགས་རི་སྐམ་པོ་ལ་ནོར་བུ་བཙལ་བའི་སྲོལ་ཡོད་མ་རེད་ཟེར་བ་རེད། དེ་ག་ནང་བཞིན་ཀུན་མཁྱེན་ཁོང་བཤད་བཞག་པ་དེ་ད་རྒྱ་མཚོ་ཆེན་པོ་ལྟ་བུ་ཡིན། བྱས་ཙང་གཞུང་གི་དོན་ནོར་བུ་ལྟ་བུ་དེ་འཚོལ་ན་གོང་དུ་བཤད་པ་དེ་ཚོ་ལ་བསམ་བློ་གཏོང་ཟེར་བ་རེད། དེ་འདྲས་མ་བཏང་ན་ཨ་ནི་གཞུང་དོན་རྟོགས་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན། ནོར་བུ་རྒྱ་མཚོ་ལ་ཡོད་པ་ལ་ཟེར་ན། ནོར་བུ་ཟེར་མཁན་དེ་རྒྱ་མཚོ་ཆེན་པོའི་ནང་དུ་ཡོད་དུས་དེ་ནང་ལ་བཙལ་དགོས་རེད་ཟེར། དེ་ནང་བཞིན་ཀུན་མཁྱེན་གྱི་གཞུང་རྒྱ་མཚོ་དང་འདྲ་བ་དེ་ལ་ཨ་ནི་གོང་གི་མཚན་ཉིད་གཞུང་དེ་ཚོ་དོན་བཙལ་ན་དོན་བདེ་བླག་ཏུ་རྟོགས་ཐུབ་ཀྱི་རེད་ཟེར་བ་རེད། དེ་འདྲས་མ་བྱས་པའི་ཕྱིར་ནས་ནོར་བུ་བཙལ་ག་འགྲོ་གི་ཡིན་ཟེར་རི་སྐམ་པོ་ལ་འཛེགས་ཤེ་ན་ནོར་བུ་ཐོབ་ཀྱི་མ་རེད་ཟེར། དཔེ་དེ་བཞིན་དུ། མཚན་ཉིད་ཀྱི་གཞུང་དུ་དོན་དག་སློབ་སྦྱོང་བྱེད་ཀྱི་ཡིན་ཟེར་སློབ་སྦྱོང་བྱས་བསྡད་པ་ན་ཀུན་མཁྱེན་གོང་དུ་བཤད་པ་དེར་བསམ་བློ་མ་བཏང་ན་ཨ་ནི་གཞུང་དོན་རྟོགས་ཐུབ་ཀྱི་མ་རེད་ཟེར་བ། བྱས་ཙང་ནོར་བུ་རྒྱ་མཚོར་ཡོད་པ་ལ་རི་སྒང་གི་རྩེ་ལ་མ་འཚོལ་ཞིག་ཞེས་པ་དེ་གནད་ཀྱི་གདམས་པ་ཡིན་ནོ། ལགས་སོ། སེམས་དཔའ།